Welcome back to Deep Platform. Please subscribe. ལགས་སེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེང་སང་ཉི་མ་ཁ་ཤས་རིང་ལྷོད་ལྷོད་ཅིག་འདུག་བསམ་བློ་བཏང་དུས་ཙམ་པ་ལ་ཡ། ད་ང་རང་ནས་གཙོས་པའི་དེང་སང་གི་ང་ཚོ་མི་མང་པོ་ཅིག་ལ་ཡང་ན་ཚ་ཤུགས་ཆེན་པོ་ཅིག་ཕོག་བསྡད་ཤག་བསམ་གྱི་འདུག་ད་དེ་ན་ཚ་དེ་ཡང་ག་རེ་ཟེར་དུས་ཙམ་པ་ལ་ཡིན་ན། རྒན་པ་ཡིན་ན་བསམ་ཡ་ཨ་ནི་རྒྱུ་དང་དབང་རྐྱང་རྐྱང་ར་ཅིག་མ་གཏོགས་བསམ་ཡ་མེད་འགྱོ་ཟེར་ཅིག་ཨ་ནི་ཅིག་མི་ཚེ་གང་ཚང་ལ་ཅིག་རྒྱུ་དང་དངུལ་རྐྱང་རྐྱང་ཆེད་དུ་ཨ་ནི་གང་ལྟར་ཅིག་སྲོག་བཙུགས་བསྡད་པའི་བཟོ་ཅིག་དང་དུས་ཚོད་བཏང་བསྡད་པའི་བཟོ་ཅིག་ཨ་ནི་ང་ཚོ་སྤུ་གུ་ཁོ་ཚོར་མར་ཅིག་རེ་བ་རྒྱབ་དུས་ཙམ་པ་ལ་ཡ། ད་གང་ལྟར་མདོར་ན་རྒྱུ་དང་དབང་གི་ཆེད་དུ་ཨ་ནི་ཅིག་གི་སློབ་གྲྭ་བཏང་བསྡད་པའི་བཟོ་ཅིག་སློབ་གྲྭ་བཏང་པའི་དམིགས་ཡུལ་དེ་ཡང་ཨ་ནི་མ་འོངས་པ་ཅིག་གི་ང་ཚོ་ཅིག་གི་ལས་ཀ་བརྟན་པོ་ཅིག་དང་། དེ་ནས་ག་རེ་ཟེར་དགོས་རེད་ད། གཙོ་བོ་ཅིག་གི་རྒྱུ་དང་དེ་ཚོར་ཅིག་བསམ་མ་དགོས་ཡ་ཅིག་ཕར་བརྟན་པོ་རེ་ཞིག་འཚོ་བ་དེ་ཁྲ་ཚ་ཚ་སྐྱེལ་ཡ་རེ་ཞིག་དེ་འདྲས་རྐྱང་རྐྱང་རེ་ཞིག་བསམ་བསྡད་ཀྱི་འདུག་བསམ་གྱི་འདུག་ཨ་ནི་ང་ཚོ་ས་སྐྱ་ལེགས་བཤད་ནང་ལ་ཡ་ད། རྒྱུ་ནོར་འབའ་ཞིག་དོན་གཉེར་བ། བུ་མེད་པ་ཡི་ཕག་པ་ཡིན་ཟེར་གྱི་དེ་བཟོ་རེ་ཟེར་ལབ་ཀྱི། ད་ང་ཚོ་གལ་སྲིད་སོ་སོ་གི་གྲོད་ཁོག་རྒྱགས་ཡ་ཅིག་དང་ཡང་མིན་ན་ཅིག་དབང་དེ་འདྲས་འཚོལ་ཡ་རེ་ཅིག་ཡིན་ན། ད་ཅིག་ང་ཚོ་བུ་མེད་པ་ཡི་ཕག་པ། ང་ཚོ་ཅིག་གི་ཟོག་སེམས་ཅན་ཡིན་ནའི་ལས་གང་ལྟར་གྲོད་ཁོག་རྒྱགས་པ་དང་དེ་ཚོ་ད་སྣང་དག་ཡོད་མ་རེད་པ། ཡིན་ནའི་ལས་ང་ཚོ་དེང་སང་ཅིག་གི་ད་ང་ཚོ་མི་ཟིན་དེ་ཞིབ་ཅིག་རེད་ཟེར་གྱི་ཡོད་རེད། དེ་ལས་ཅིག་གི་མང་ཆེ་ཤོས་ཅིག་ད་སྨྱོ་བའི་བཟོ་འདྲ་བྱས་རྗེས་གང་ལྟར་རྒྱུ་དང་དབང་རྐྱང་རྐྱང་ཅིག་གི་ཆེད་དུ་ཨ་ནི་མི་ཚེ་གང་པོ་ཅིག་གི་དུས་ཚོད་བཏང་བསྡད་ཀྱི་ཡོད་བཟོ་འདྲ་ཅིག་འདུག་ཡིན་ནའི་ལས་ང་ཚོ་རྒྱུ་དང་དབང་ཟེར་ཡ་དེ་དགོས་རེད་དང་དགོས་མ་རེད་ཟེར་ན་ཏན་ཏན་དགོས་རེད་པ། མི་འཚོ་བ་སྐྱེལ་དགོས་རེད། དེ་ཚོ་ཧྲག་ཏག་དགོས་རེད། དེ་ལས་ཡིན་ནའི་ལས་ང་ཚོ་མི་ཚེ་དེ་ནང་ལ་ཡ་གལ་སྲིད་དེ་གཉིས་རྐྱང་རྐྱང་ཅིག་མ་གཏོགས་མེད་པ་ཡིན་ན་ལས་ཨ་ནི་ཡང་མི་ཚེ་དེ་ཡང་ཅིག་གི་སྐྱོ་པོ་ར་ཅིག་རེད་བསམ་གྱི་འདུག་གང་ལྟར་སེམས་ཅན་དུད་འགྲོ་དང་ཨ་ནི་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་སོང་ཙང་ག་རེ་ཟེར་དགོས་རེད། ང་ཚོ་འཇིག་རྟེན་མགོ་ནག་མི་ཞིག་ཡིན་པའི་ངོས་ནས་གང་ལྟར་ཅིག་གི་མཉམ་ཙམ་ཅིག་སོ་སོ་གི་མི་ཚེ་དེ་སྙིང་པོ་དང་ཡོད་པ་དོན་དང་ལྡན་པ་ཨ་འདྲས་ཅིག་ཕར་ཤུགས་རྒྱབ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ག་འདྲས་བྱས་རྗེས་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་རེད། རེད་བ། དེའི་ཐོག་ལ་བྱས་པ་ཡིན་ན་ཨ་ནི་ང་ཚོ་ད་ལན་མང་པོ་ཡོད་རེད་བ། ཅིག་གི་ང་ཚོ་བོད་ཀྱི་སྲོལ་རྒྱུན་རང་བྱས་པ་ཡིན་ན་མང་ཆེ་ཤོས་ཅིག་ད་གཞན་ཕན་གྱི་ལས་ཀ་དེ་བྱས་པ་ཡིན་ན་ཨ་ནི་གཞན་ཕན་གྱི་དོན་དག་མང་པོ་ཅིག་བསྒྲུབས་པ་ཡིན་ན་ཨ་ནི་དེའི་ངོས་ནས་ཅིག་གི་མི་ཚེ་དེ་དོན་དང་ལྡན་པ་ཅིག་རེད་བ། ཨ་ནི་ང་ཚོ་གི་ད་ལྟ་དེ་ཀྲུང་གོ་གུང་ཁྲན་ཏང་གི་ཡིན་ནའི་ལས་གཙོ་བོ་ག་རེ་ཡིན་ཟེར་དུས་ཙམ་པ་ཏིག་ཏིག་ར་བ་དེ་ཨ་ནི་མང་ཚོགས་ལ་ཞབས་འདེགས་ཞུ་ཡ་ཡིན་ཟེར་གི་འདུག་བ། མང་ཚོགས་ལ་ཞབས་འདེགས་ཞུ་ཡ་བྱས། ཨ་ནི་ཡང་ང་ཚོ་ཅིག་ཚན་རིག་མཁས་པ་ཅིག་ཡིན་པ་ཡིན་ནའི་ལས་ཁོང་ཚོ་གི་མང་ཆེ་ཤོས་མི་ཚེ་དེ་སྐྱེལ་ཡ་གི་དམིགས་ཡུལ་ར་བྱས་པ་ཡིན་ན་ཨ་ནི་ཚན་རིག་ལག་རྩལ་དེ་ལ་བརྟེན་བྱས་ཨ་ནི་མ་འོངས་པ་ཡ་ཅིག་མི་རིགས་དེ་དེ་ལས་མི་རིགས་དེ་འཚོ་བ་དེ་ལས་ཡག་ཅིག་སྐྱེལ་བ་གི་རེ་བ་དང་སྨོན་ལམ་ཨ་འདྲས་བྱས་བྱས་ཨ་ནི་ཡང་མི་ཚེ་གང་ག་ཤུགས་རྒྱབ་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་ཡང་ཅིག་གི་ང་ཚོ་ཅིག་གི་ད་གང་ལྟར་མདོར་བསྡུས་པ་ཡིན་ན། རང་རང་སོ་སོ་དཔེ་ཆ་ང་དགེ་རྒན་ཅིག་རེད། ཨ་ནི་ང་དགེ་རྒན་ཅིག་ཡིན་པའི་ངོས་ནས་ང་དགེ་རྒན་བྱེད་ཡ་དེ་ད་ང་ལྟོ་ཕོགས་ཁོ་ན་གི་ཙམ་དུ་མ་ཡིན་པ་དོན་དམ་པའི་གི་སློབ་མ་རྣམས་ལ་ཡང་ཕན་སེམས་ཅིག་འཁྱེར་བྱས་ཅིག་གི་ལས་ཀ་བྱེད་ཡ་ཅིག་དང་། ཨ་ནི་ཡང་གལ་སྲིད་ང་སྨན་པ་ཅིག་ཡིན་པའི་ནས་ལས་ཅིག་ངས་གླ་ཕོགས་ཁོ་ན་གི་ཆེད་དུ་མ་ཡིན་པ་ཅིག་གི་ནད་པ་ཡ་ཕན་སེམས་ཅིག་འཁྱེར་བྱས་ཅིག་གི་ལས་ཀ་ཅིག་བྱེད་ཡ་ཅིག་ཨ་ནི་ང་ཚོ་བཟོ་པ་ཡིན་ནའི་འདྲ་ཞིང་པ་ཡིན་ནའི་འདྲ་གང་ལྟར་ཆ་ཚང་ལ་གི་སོ་སོ་གི་ལས་ཀ་དེ་ཚོ་ཧྲག་ཙམ་བྱས་པས་མ་ཚད་པའི་ཨ་ནི་དེའི་སྒང་ལ་ཡ་ཅིག་ཕན་སེམས་ར་བ་ཅིག་ཡོད་པ་བྱས་བྱས་དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་ལས་གནས་ག་རེ་ཡིན་ནའི་ལས་ཆོག་གི་རེད་པ། ཡིན་ནའི་ལས་ཡང་ལས་གནས་དེའི་ཐོག་ལ་ཡ་གྲུབ་འབྲས་དམིགས་བསལ་ཞིག་ཐོན་ཡ་ཡོད་རེད་བསམ་གྱི་འདུག་ང་ཚོ་དགེ་རྒན་ཡིན་ནའི་ད་རེད། ང་ཚོ་བཟོ་པ་ཡིན་ནའི་ད་རེད། སྨན་པ་ཡིན་ནའི་ད་རེད། གང་ལྟར་ཕན་སེམས་ཅིག་ཡོད་པའི་ཤོག་དེ་མ་འདྲ་རེད། ཨ་ནི་ཕན་སེམས་ཡོད་ཅེས་ལས་ཀ་མང་པོ་བྱས་པ་ཡིན་ན་ཨ་ནི་མ་འོངས་པ་ན་རེད་པ། ཏན་ཏན་སོ་སོ་གི་མི་ཚེ་དེ་ལ་ཅིག་ལྟ་དུས་ཙམ་པ་དོན་དང་ལྡན་པ་ཅིག་ང་ཚོ་དེ་འདྲས་ཟེར་གི་འདུག་བ། དཔེ་ཆ་བཞག་ནམ་མཁའི་གི་ཉི་མ་རེད་པ། ནམ་མཁའི་ཉི་མ་དེ་རྩ་ཆེན་པོ་དེ་འདྲས་ཅིག་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལ་ཡ། སྣང་བ་ཁོ་རང་ཕར་གསལ་བསྡད་ཀྱི་ཡོད་རེད་པ། སྣང་བ་ཁོ་རང་ཕར་གསལ་བསྡད་ཀྱི་ཡོད་རེད་པ། ཅིག་གི་གསལ་བྱས་སྣང་བ་དེ་གི་ཆ་ཚང་ལ་ཕར་ལ་ཅིག་གི་འོད་ཀྱི་རྒྱང་དེ་འདྲས་བྱས་བྱས་འཛམ་བུ་གླིང་ལ་ཕར་ཕན་ཐོགས་དུས་ཙམ་པ་ལ་ཡ་ཨ་ནི་ཉི་མ་དེ་རྩ་ཆེན་པོ་ཞེ་པོ་ཆགས་ཡོང་གི་རེད་པ། སོང་ཙང་རེ་བ་ལ་ག་རེ་ཡིན་ཟེར་དུས་ཙམ་ལ་ང་ཚོ་མི་རྒན་པ་ཡིན་ནའི་ལས་ད་ཅིག་གི་སོ་སོ་གི་གྲོད་ཁོག་རྒྱགས་ཡ་ད་ཅིག་རྒྱུ་དང་དབང་དེ་གའི་རྐྱང་རྐྱང་ཅིག་མེད་པ་བྱས་བྱས་མི་ཚེ་གི་སྙིང་པོ་དེ་ཚོ་ཡ་ཅིག་སླད་ཅིག་གི་བསམ་བློ་བཏང་ཡ་གི་རེ་བ་ཅིག་དང་། ཨ་ནི་ང་ཚོ་གི་སྤུ་གུ་ཁོང་ཚོ་ལ་མར་རེ་བ་རྒྱབ་དུས་ཙམ་པ་ལ་ཡ་ད་ག་རེ་ཟེར་དགོས་རེད། ལབ་ཡ་དེ་རྟག་པར་རེ་ཅིག་སློབ་སྦྱོང་གཅིག་པོ་རང་ཅིག་ལབ་བྱས་མ་བསྡད་བྱས་བྱས། སློབ་སྦྱོང་གལ་ཆེན་པོ་རེད། ཡིན་དང་ཡིན། བྱེད་དགོས་དང་དགོས། བུ་ཁོང་ཚོ་གི་ལས་འགན་གཙོ་བོ་སློབ་སྦྱོང་བྱེད་ཡ་དེ་རེད། ཡིན་ནའི་ལས་སློབ་སྦྱོང་ཕར་ཕུད་པའི་རེད་པ། ཁོང་ཚོ་དེ་རིང་སྐྱིད་པོ་ཡོད་རེད་པས་ཟེར་ཡ་རེད་པ། སེམས་དེ་སྐྱིད་པོ་ཡོད་རེད་པས། ཁོང་ཚོ་གཟུགས་པོ་དེ་བདེ་པོ་ཐང་མོ་ངང་ནས་འཚར་ལོངས་ཡོང་གི་ཡོད་རེད་པས། ཁོང་ཚོ་གི་སེམས་ཁམས་དེ་སྐྱིད་པོ་ཡོང་གི་ཡོད་རེད་པས། དེ་ཚོ་གཅིག་དགའ་པོ་དང་སྐྱིད་པོ་ཡོང་ཡ་དེ་ཚོ་ཐོག་ལ་ཡང་ང་ཚོ་གི་མཐུན་རྐྱེན་སྒྲུབ་ཀྱི་ཡོད་རེད་པས། ཤེས་མ་གཏོགས་ང་ཚོ་གཅིག་གི་དེང་སང་གི་སྐད་ཆ་མང་པོ་ཅིག་དངོས་གནས་དཀའ་ལས་ཁག་པོ་ཞེ་པོ་རེད་དོ། སྤུ་གུ་ཁོང་ཚོ་ངོས་ནས་བཤད་པ་ཡིན་ནའི་རེད། དེ་འདྲས་ཟེར་གི་འདུག་སྤུ་གུ་གི་ཕ་མ་ཡ་དགའ་པོ་བྱེད་ཡ་དེ་ལ་ཡ་ད་ཆ་རྐྱེན་གང་ཡང་ཡོད་མ་རེད་ཟེར་གི་འདུག་པ་ཕ་ཨ་མ་ག་འདྲས་བྱས་ནའི་ལས་སྤུ་གུ་གི་དགའ་པོ་ཞེ་པོ་བྱེད་བསྡད་ཀྱི་རེད། ཆུང་ཆུང་སྐབས་སུ་ཡ་ཆ་རྐྱེན་མེད་པའི་ཐོག་ནས། ཡིན་ནའི་ལས་ང་ཚོ་ཕ་མ་གི་མང་པོ་ཅིག་སྐབས་སུ་ཡ་རང་སློབ་སྦྱོང་ཡག་པོ་བྱས་བྱས་སློབ་སྦྱོང་ཡག་པོ་མ་བྱས་ན་ང་རང་དགའ་པོ་མེད་ད་ཟེར་ཡ་རེད། བྱས་ཙང་དེང་སང་ང་ཚོ་སློབ་དེབ་ཨེ་འདྲས་ཞིག་འདུག་སློབ་དེབ་དེ་ནང་ལ་ཡ་ག་རེ་ཟེར་དུས་ཙམ་པ་ལ་གཙོ་བོ་ནང་ལ་ཡ་ག་འདྲ། སྤུ་གུ་རང་བུ་རང་ག་འདྲས་ཆགས་པ་ཡིན་ནའི་ལས་པ་ཕ་རང་ལ་དགའ་པོ་ཡོད་ད་ཟེར་སྐད་ཆ་ཞིག་འདུག་དེ་ངས་བུ་ལ་ཡ་རྟག་པར་དེ་གཅིག་བཤད་ཡིན་དུས་ཙམ་བུ་དགའ་པོ་ཞེ་པོ་ཅིག་འདུག་བུ་གིས་ཀྱང་ཨ་ནི་ལན་འདེབས་བྱས་རྗེས་པ་ཕ་རང་རྒྱབ་ལོགས་ལ་ཡ་ག་འདྲས་ཆགས་པ་ཡིན་ནའི་ལས་ག་འདྲ་ང་རང་ལ་དགའ་པོ་ཡོད་ད་ཟེར་རེད། དེ་འདྲས་བྱས་རྗེས་ག་འདྲ་སྤུ་གུ་ཁོང་ཚོ་ཕར་ཅིག་རྟག་པར་ཅིག་ང་ཚོ་ད་ཚོང་རྒྱབ་བསྡད་པའི་བཟོ་འདྲ་ཅིག་མིན་པ་བྱས་རྗེས་རེད་པ། རང་གི་སློབ་སྦྱོང་ཡག་པོ་བྱས་ན་རང་རང་གི་ལས་ཀ་གཅིག་བྱས་ན་ངས་གཅིག་བྱེད་ཀྱི་གཅིག་མ་བྱས་ན་ཤེས་མ་གཏོགས་ང་རང་དགའ་པོ་མེད་ད། ངས་རང་གཡུག་བཞག་ཡིན་ད་ཟེར། སྐད་ཆ་དེ་ཚོ་དངོས་གནས་རྦད་དེ་སེམས་ལ་ཕར་རྨ་ཁ་བཟོ་ཡ་རང་རེད་ཤག་སོང་ཙང་དངོས་གནས་བྱས་ན་ང་ཚོ་ཕ་མ་ཚོ་ཡི་ད་ག་རང་རེད། ཁ་ནས་བཤད་པ་ཙམ་མ་གཏོགས་ད་སྤུ་གུ་ག་རེ་ཟེར་དགོས་རེད། ཅིག་གིས་སྙོབ་པའི་བཟོ་འདྲ་བྱས་པ་ན་ཨ་མ་དེ་ལས་ཀྱང་ཤ་ཚ་བ་དང་དེ་འདྲའི་ཆགས་འགྲོ་གི་རེད་པ། དེ་ལས་ཡིན་ནའི་ལས་ང་ཚོ་ནམ་རྒྱུན་ཁ་གི་རྟག་པར་རང་གཅིག་མ་བྱས་ན་གང་ལྟར་སྤུ་གུ་ལ་ཡ་དགའ་པོ་བྱས་པ་དེ་ཆ་རྐྱེན་ཡོད་པའི་བཟོ་ཅིག་ཨ་འདྲས་བྱས་རྗེས་ཨ་ནི་སྤུ་གུ་ཁོང་ཚོ་ཡང་ཅིག་གི་བདེ་པོ་ངང་ནས་ཡ་འཚར་ལོངས་ཡོང་ཡ་ལ་དཀའ་ལས་ཞེ་པོ་ཡོང་གི་ཡོད་ས་རེད་ཤག་དམིགས་བསལ་ང་ཚོ་ཚང་མས་དེང་སང་མཁྱེན་གསལ་རེད། སྤྱི་ཚོགས་ནང་ལ་ད་ང་ཚོ་ཅིག་ད་གཙོ་བོ་དེ་མི་ཚང་མ་གི་ལྟ་བ་དེ་ཀླད་ཅིག་ཏག་ཏག་མ་བསྡད་ཡོང་དུས་ཙམ་པ་ལ་ཡ་ཨ་ནི་གཅིག་ནས་ང་ཚོ་མི་རྒན་པ་ཡིན་ནའི་ལས་སྐྱིད་པོ་ད་ག་རང་ཅིག་འདོད་ཡོན་ཕུན་སུམ་ཚོགས་པ་རེད། དཔལ་འབྱོར་གྱི་འདོད་ཡོན་ཕུན་སུམ་ཚོགས་པ་རེད། ཡིན་ནའི་ལས་སེམས་སྐྱིད་ལོས་དང་དེ་ཚོ་ཅིག་གི་ཡང་དཀའ་ལས་ཁག་པོ་ཡོད་དེ་ངས་མང་པོ་རེ་ཅིག་ཆགས་བསྡད་ཡ་ཅིག་ད་ཨ་ནི་སྤུ་གུ་ཁོང་ཚོ་ཡིན་ནའི་ལས་ཅིག་ང་ཚོ་གི་ནམ་རྒྱུན་སྤུ་གུ་ཁོང་ཚོ་གི་སློབ་སྦྱོང་གཅིག་པོ་ལབ་བྱས་བསྡད་བསྡད་པ་རེད་པ། ཨ་ནི་སེམས་ཁམས་དེ་སྐྱིད་མ་སྐྱིད་བྱས་བྱས་གང་ལྟར་དཀའ་ལས་ཞེ་པོ་འཕྲད་བསྡད་ཀྱི་འདུག་ཨ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་གིས་ཀྱང་མི་ཚེ་དེ་ག་རེ་ཟེར་དགོས་རེད། ད་ཁེ་ཕན་གཅིག་པོ་མེད་པ་བྱས་བྱས་ཨ་ནི་གཞན་དག་རིན་ཐང་ཡོད་པ་ཅིག་ག་རེ་འདུག་གས་དེ་ཚོའི་ཐོག་ལ་ཡ་ཅིག་བསམ་བློ་མང་ཙམ་ཞིག་བཏང་ཡག་གི་རེ་བ་ཡོད། ཨ་ནི་དམིགས་བསལ་དེ་རིང་ང་དེ་ང་ཚོ་གི་ས་སྐྱིད་པོ་ཞེ་པོ་ཅིག་སླེབས་བསྡད་ཤག་ད་མདོ་སྨད་ཀྱི་ས་སྐྱིད་པོ་ཞེ་པོ་ཅིག་སླེབས་བསྡད་ཡོད། ས་སྐྱིད་པོ་ཞེ་པོ་འདུག་ཨ་ནི་ཨེ་འདྲས་བྱེད་དུས་ཙམ་པ་ལ་ཡ་ང་ཚོ་སོ་སོ་ཡིན་ནའི་ལས་ཅིག་གི་སེམས་པ་སྐྱིད་པོ་རེ་ཆགས་འགྲོ་གི་འདུག་བ། སེམས་པ་སྐྱིད་པོ་ཅིག་ཆགས་དུས་ཙམ་པ་ལ་ཡ་ཨ་ནི་ཅིག་བཟའ་ཚང་ཡིན་ནའི་ལས་འཆམ་པ་རེད་པ། སྤུ་གུ་ཨ་ནི་སྤུ་གུ་ཁོང་ཚོ་ཡིན་ནའི་ལས་དཔེ་ཆ་ད་ལྟ་གུང་སེང་རེད། གུང་སེང་སྐབས་སུ་ཡ་ད་སྤུ་གུ་མང་པོ་ཅིག་ངལ་གསོ་རྒྱག་རག་གི་ཡོད་ན་མེད་ན་རེད་པ། སྤུ་གུ་ཁོང་ཚོ་ཡ་མཚམས་མཚམས་ཨ་ནི་སྐྱིད་པོ་བྱས་རང་བྱུང་ཁམས་ཁྲིད་ཨ་འདྲས་རེ་བྱས་བྱས་སྐྱིད་པོ་བྱས་བྱས་ང་ཚོ་དཔེ་རྟག་པར་རེ་ཅིག་སློབ་གྲྭ་ཚོགས་དུས་ལ་སློབ་སྦྱོང་བྱས་རེད་པ། སློབ་ཚན་སློབ་གྲྭ་དང་ངལ་གསོ་བྱ་དུས་ལ་ཡང་སློབ་སྦྱོང་ར་ཅིག་བྱས་བྱས་ཁང་པ་གཅིག་ནང་བཅུག་བྱས་མ་བཞག་པ་བྱས་བྱས་རང་བྱུང་ཁམས་ལ་ཁྲིད། ག་ས་ག་ལ་ཡང་ང་ཚོ་ཚང་མས་ཀྱི་མ་འོངས་པར་རེ་བ་བརྒྱབ་དུས་ར་སོ་སོའི་སྤུ་གུ་དེ་ལྟ་རྒྱ་ཐོས་རྒྱ་མཐོང་རྒྱ། དམིགས་བསལ་མ་འོངས་པ་སྤུ་གུ་དེ་གཅིག་གི་རང་རང་སོ་སོ་གི་འཚོ་བ་ལ་དགའ་པོ་རེད་པ། འཚོ་གནས་དེ་ལ་དགའ་པོ། མི་ཚེ་དེ་དོན་དང་ལྡན་པ་ཅིག་འདུག་བསམ་བསམ་རེད། མི་ཚེ་དེ་སྐྱིད་པོ་རེ་ཅིག་འདུག་བསམ་བསམ་རེད། དེ་འདྲས་ཀྱི་རེ་བ་ཤུགས་ཆེན་པོ་བརྒྱབ་བསྡད་ཡོད་རེད་པ། ཨ་འདྲས་བརྒྱབ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ཡང་ཡིན་གཅིག་མིན་གཉིས་གཅིག་འཛམ་བུ་གླིང་འདི་སྐྱིད་པོ་ཡོད་རེད་ད་རེད་པ། ས་ཆ་ཨ་འདྲས་སྐྱིད་པོ་རེད་པ། རང་བྱུང་ཁམས་ཟེར་ཡ་དེ་ཨ་འདྲས་དཔེ་འགྲན་ཟླ་བྲལ་བ་རེད་པ། སྙིང་རྗེ་པོ་ཞེ་པོ་ཡོད་རེད་ད། ཕྱིན་པ་ཡིན་ན་སྐྱིད་པོ་ཡོད་རེད་ད་རེད་པ། ཁ་ལག་དེ་ཚོ་ཞིམ་པོ་ཡོད་རེད་ད། ས་ཆ་ས་ཆ་ཨ་འདྲས་ཨ་འདྲས་སྐྱིད་པོ་ཡོད་རེད་ད། ཁོང་ཚོ་ཡ་གང་ལྟར་མི་ཚེ་འདི་སྐྱིད་པོ་ཡོད་པའི་གི་ཚོར་སྣང་དེ་ཁོང་ཚོས་མང་ཙམ་སྤྲད་ཡོང་གི་འདུག་ཨ་ནི་མ་འོངས་པར་ཁོང་ཚོ་ཡིན་པ་ཡིན་ནའི་ཨོ་མི་ཚེ་འདི་སྐྱིད་པོ་འདུག་དོན་དང་ལྡན་པ་ཅིག་གཅིག་ནི་སྐྱིད་པོ་དང་གཉིས་ནི་དོན་དང་ལྡན་པའི་ཐོག་ལ་ཡ་གཅིག་ཤུགས་རྒྱག་ཡག་གི་བསམ་བློ་ཞིག་འཁོར་ཡོང་གི་རེད་པ། ཨ་ནི་དེ་ཚོ་ཡང་གལ་ཆེན་པོ་ཡིན་ས་རེད་ཤག་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་མི་རྒན་པ་ཡིན་ནའི་ལས་གཅིག་མི་ཚེ་དེ་ཁེ་ཕན་གཅིག་པོ་ལ་བསམ་བྱས་མ་བསྡད་ཡག་རེ་བ་གཅིག་དང་། ཨ་ནི་ང་ཚོའི་སྤུ་གུ་ཡིན་པ་ཡིན་ནའི་ང་ཚོ་གི་སློབ་སྦྱོང་གཅིག་པོ་བྱེད་ཟེར་བྱས་བཅུག་མ་ཤོག་རེད་ཟེར་བྱས་བྱས་རེ་བ་ཞུ་ཡིན་ད། ཨ་ནི་སྐྱིད་པོ་ཡིན་ད། ལགས་སེ་རྣམ་ལ་གི་སྐུ་ཁམས་བཟང་། མུ་མཐུད་ནས་ང་ཚོ་ཁྱིམ་ཚང་སློབ་གསོའི་སྐོར་ལ་ཡ་གཅིག་ཞུ་ཆོག་ཅིག་དེ་ཡང་མདང་དགོང་ང་ཚོ་རྒན་ཡུས་མིང་ཧུང་ལགས་ཀྱིས་ཁོ་རང་གི་ཁྱིམ་ཚང་སློབ་གསོ་ག་འདྲས་ཅིག་ཐོབ་བྱས་ཁོ་རང་མི་ག་འདྲ་ཅིག་ཆགས་པ་ཅིག་དང་། ཨ་ནི་ཁོ་རང་པ་ཕ་ཆགས་པའི་སྐབས་སུ་ཡང་མར་ཁྱིམ་ཚང་སློབ་གསོ་ག་འདྲས་བྱས་པའི་སྐོར་ལ་ཡ་གཅིག་ཞུ་ཡ་བྱུང་སོང་། དེ་རིང་ཨ་ནི་མུ་མཐུད་ནས་ཤིང་ཏུང་ཧྥང་ནང་ལོགས་ཀྱི་ད་ཨང་གཉིས་པ་བཟོ་འདྲ་ཅིག་ཆགས་ཡག་གི་རྒན་ཞུས་ཞའོ་ཕིང་ལགས་ཁོ་རང་ གི་ཁྱིམ་ཚང་སློབ་གསོ་ག་འདྲས་ཞིག་ཐོབ་པ་དང་ཨ་ནི་ཁོ་རང་མི་ག་འདྲ་ཞིག་ཆགས་པ། དེ་དང་འབྲེལ་ནས་ད་དུང་ཁོ་རང་ཨ་ནི་པ་ཕ་དངོས་སུ་ཆགས་པའི་སྐབས་སུ་ཡ་ཁོ་རང་གི་སྤུ་གུ་ལ་ཡ་མར་སློབ་གསོ་ག་འདྲས་རྒྱག་མིན་སྐོར་ལ་ཡ་ཅིག་ཞུ་སྙིང་འདོད་སོང་། དེ་ཡང་རྒན་ཡུས་མིང་ཧུང་དང་རྒན་ཞུས་ཞའོ་པིན་ཁོང་ཚོ་གི་ད་ལོ་རྒྱུས་དེ་ཚོ་བཤད་དགོས་པའི་རྒྱུ་མཚན་དེ་ཡང་ང་ཚོ་ད་ཀྲུང་གོའི་གི་སློབ་གསོའི་ནང་ལོགས་བྱས་པ་ཡིན་ན་ཁོང་ཚོ་ད་མི་ཚེ་གཅིག་གི་ཅིག་སློབ་གསོ་དང་འབྲེལ་བ་ཡོད་པའི་ལས་ཀ་མང་པོ་བྱས་པ་རེད་ལ། ཨ་ནི་ཅིག་གི་སློབ་གསོའི་ཐོག་ལ་ཡ་ཅག་ད་གྲུབ་འབྲས་ཅག་ག་ལ་གང་འཚམ་ཐོབ་པ། དེང་སང་ཨ་ནི་ཁོང་ཚོ་གི་སྤུ་གུའི་ལོ་རྒྱུས་ལྟ་བ་ལས་ད་ཆ་ཚང་གི་ཅིག་གི་ཨོ་ཙི་སྨོན་ཡག་ར་ཅིག་སླེབས་ཆགས་དེ་ཡ་དེ་འདྲའི་ར་ཅིག་རེད་ཤག་སོང་ཙང་མ་ཅིག་ཞུ་སྙིང་འདོད་སོང་། དེ་ཡང་ང་ཚོ་རྒན་ཞུས་ཞའོ་པིན་ཁོ་རང་བྱས་པ་ཡིན་ན་ཨ་ནི་ཡང་ཁྱིམ་ཚང་ཡག་པོ་འདྲའི་ནང་ལ་ཡ་ཅིག་གི་སྐྱེས་འགྱོ་རེད་ཤག་ཅིག་གི་ཁྱིམ་ཚང་ཆ་རྐྱེན་ཡག་པོ་བྱས། པཱ་ལགས་བྱས་པ་ཡིན་ན་ད་ལས་བྱེད་པ་ཆུང་ཆུང་བྱས། ཨ་མ་ལགས་བྱས་པ་ཡིན་ན་ཅིག་གི་སྲས་མོ་སྐུ་ཞབས་ཟེར་བ་ད་ཅིག་གི་ཁྱིམ་ཚང་ཆེན་མོའི་གི་སྲས་མོ་སྐུ་ཞབས་ཨ་འདྲ་བྱས་བྱས། ཆུང་ཆུང་སྒང་ནས་ད་ང་ཚོ་རྒྱ་སྐད་རྒྱབ་པ་ཡིན་ན་琴棋书画ཟེར་གི་འདུག་བ། ཆ་ཚང་ཡག་པོ་ཡོད་པ་ཅིག་གི་གཞས་དང་རེད་བ། རི་མོ་འབྲི་ཡ། དེ་ནས་ཅིག་གི་སློབ་དེབ་དེ་ཚོ་གང་ག་སློབ་པ་ཅིག་ཡག་པོ་ཡོད་བསྡད་པ་ཨ་འདྲ་ཅིག་རེད་ཤག་ཨ་ནི་རྒན་ཞུས་ཞའོ་པིན་ཁོ་རང་བྱས་པ་ཡིན་ན་ཅིག་གི་ད་མི་ཚེ་གི་བརྒྱུད་རིམ་དེའི་ནང་ལ་ཡང་དང་པོ་དེ་ཁོ་རང་གི་ད་བཀའ་དྲིན་ཆེ་ཤོས་ཞུ་ས་རེད་དེ་ཨ་མ་ལགས་ཡིན་གསུང་གི་འདུག་རྒྱུ་མཚན་ད་ག་རེ་ཡིན་ཟེར་དུས་ཙམ་པ་ལ་ཡ། ཁོ་རང་བྱས་པ་ཡིན་ན་གཅིག་ནས་ད་དཔེ་ཆ་བཞག་སློབ་གྲྭའི་ནང་ལ་ཡ་ཅིག་བ་ག་དང་ཨ་འདྲ་གློད་དུས་ཙམ་པ་ལ་ཁོ་རང་བ་ག་དེ་གློད་དུས་ཙམ་པ་ད་དཀའ་ལས་ཁག་པོ་ཞིག་ཡོད་པ་འདྲ། བ་ག་དེ་གློད་དུས་དཀའ་ལས་ཁག་པོ་ཞིག་ཡོད་དུས་ཙམ་པ་ལ་ཡ་ཁོ་རང་གི་ཨ་མས་ད་བ་ག་གློད་མ་ཐུབ་དུས་ཙམ་པ་ལ་ཡ་ཁོ་རང་ལ་བཀའ་མོལ་ག་འདྲ་གསུངས་ཟེར་ན། བུ་རང་དངོས་གནས་གྱོང་པོ་ཞེ་པོ་རེད། རང་བ་ག་གློད་དུས་ཙམ་པ་དཀའ་ལས་ཤུགས་ཆེན་པོ་ཞེ་པོ་རེད་འདུག་དེ་ལས་ཡིན་ནའི་ལས་སོ་སོས་ཤུགས་བརྒྱབ་བྱས་ཨུ་ཚུགས་མཐའ་སྐྱེལ་ཡག་པོ་ཞེ་པོ་བྱས་ཐུབ་སོང་། དེ་འདྲས་བྱས་བྱས་ཨ་ནི་རྒྱུག་རྩལ་ཡག་པོ་བ་ག་ཡག་པོ་གློད་མ་ཐུབ་དེ་ལས་ཡ་ད་གཤེ་གཤེ་བཏང་རྒྱུ་ཕར་བཞག་བྱས་བསྟོད་བསྔགས་ཚུལ་དུ་ཅིག་གི་ཨུ་ཚུགས་མཐའ་སྐྱེལ་བྱེད་ཐུབ་འདུག་ཟེར་བྱས་བསྟོད་བསྔགས་ཤིག་བཏང་ཤག་དེ་འདྲས་ཅིག་བྱས་དུས་ཙམ་པ་ལ་ཨ་ནི་སྤུ་གུ་སོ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 ་ཡིན་ནའི་ལས་ཅིག་གི་སེམས་ཤུགས་སོར་ཞེ་པོ་འཕེལ་འགྲོ་གི་ཡོད་པ་འདྲ། དེ་གཅིག་བྱས་ཨ་ནི་ཁོ་རང་ཨ་འདྲས་ཅིག་གི་སློབ་གྲྭ་འགྲོ་དུས་ཙམ་པ་ལ་ཡ་དང་པོ་དེ་སློབ་སྦྱོང་ཡག་པོ་མེད་པ་བྱས། ཨ་ནི་སློབ་སྦྱོང་ཡག་པོ་མེད་དུས་ཙམ་པ་ལ་ཡ་ཁོ་རང་དང་ཁོ་རང་སློབ་གྲོགས་གཉིས་ཡོད་པ་འདྲ། གཉིས་ཆར་གྱི་ཡིག་ཚད་ཡག་པོ་མ་བཏང་བྱས་མར་ལོག་ཡོང་དུས་ཙམ་པ་ལ་ཡ། ད་སྤུ་གུ་གཞན་དག་དེ་ལ་ཡ་ཨ་མས་གཤེ་གཤེ་ཞེ་པོ་བཏང་པ་འདྲ། ད་ང་ཚོ་ནམ་རྒྱུན་རྒྱུས་ཡོད་རེད་པ། ཡིག་ཚད་ཡག་པོ་མ་བཏང་དུས་ཙམ་པ་ཨ་ནི་པ་ཕ་དང་ཨ་མ་གཉིས་ཆར་ངར་བྱས་རེས་མོས་བྱས་བྱས་ཡིན་པ། འོ་དེ་སོར་བྱས་བྱས་ཨ་ནི་གཤེ་གཤེ་ཞེ་པོ་བཏང་སོང་། ཡིན་ནའི་ལས་ཁོ་རང་ནང་ལ་སླེབས་དུས་ཙམ་པ་ལ་ཡ་ཁོ་རང་གི་ཨ་མས་ཀྱིས་ཁོ་རང་ལ་ཡ་ཡང་གཤེ་གཤེ་མ་བཏང་བྱས་བྱས་བུ། ཨ་ནི་ད་རང་མུ་མཐུད་ནས་མ་འོངས་པ་ཤུགས་རྒྱབ་ཤོག་ཨ། ད་རེས་ཀྱི་ཡིག་ཚད་དེ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ད་གོམ་པ་མ་སོང་ཡ་རྒྱབ་དུས་ཙམ་པ་ལ་ཡ་གོམ་པ་དམའ་ཤོས་སོར་ཅིག་ད་དེ་རེད། ཨ་ནི་ཁྱེད་རང་མ་འོངས་པ་ཡིག་ཚད་བཏང་དུས་ཙམ་པ་ཏན་ཏན་ཅིག་གི་ཡིག་ཚད་རེ་རེ་སྒང་རེ་རེ་ད་རེས་དེ་སྐྱོ་པོ་ཞེ་པོ་བཏང་ཡོད་རེད་པ། དེ་ལས་ཀྱང་ད་ཡར་རྒྱས་ཡར་འགྲོ་གི་རེད། སོང་ཙང་ཁྱེད་རང་ཤུགས་རྒྱབ་ཡིན་ན་ཨ་ནི་ཤུགས་རྒྱབ་ས་རེད་པ་ཅིག་ད་ཞེ་པོ་ཡར་ཡོད་རེད། མ་འོངས་པ་ཡར་རྒྱས་འགྲོ་ས་ཤུགས་ཆེན་པོ་ཞེ་པོ་ཡོད་རེད་ཟེར་བྱས་ཨ་འདྲས་བསྟོད་བསྔགས་མང་པོ་ཞེ་པོ་བཏང་སོང་། དེ་ནས་ཡིན་ནའི་ལས་ད་ཁོ་རང་གི་ཆུང་ཆུང་སྒང་ནས་ད་སྤུ་གུ་ལ་ཡ་རེ་བ་དང་འདྲ་ཡོད་རེད་པ། དེ་ཚོ་ག་དུས་ལབ་དགོས་རེད་ཟེར་ན་ཙང་དཔེ་ཆ་བཞག་ན་ཡིག་ཚད་ཡག་པོ་མ་བཏང་དུས་ཙམ་པ་ད་ལྟའི་སྐབས་སུ་ཡིན་པ་ཡིན་ནའི་ལས་ད་བུ་རང་ད་རེས་ཡིག་ཚད་ཡག་པོ་མ་བཏང་ལ་མ་འོངས་པ་བྱས་པ་ཡིན་ན་རང་ཏན་ཏན་སློབ་གྲྭ་ཆེན་མོ་ཞིག་ཆགས་ཀྱི་རེད་ད། ཨ་ནི་དམིགས་བསལ་ཡང་ཅིག་གི་ནམ་རྒྱུན་ནས་བུ་ཁོ་རང་ལ་ཡང་བསྟོད་བསྔགས་བཏང་དུས་ཡོད་ནའི་འདྲ། རང་རྗེས་མ་ཨ་ནི་སློབ་གྲྭ་ཆེན་པོ་འགྲོ་མཁན་རེད་ད་ཟེར། ཡང་མིན་ན་ཅིག་གི་སྤུན་ཀྱག་དང་འདྲ་མང་པོ་ཡོང་དུས་ཙམ་པ་ལ་ཡང་བསྟོད་བསྔགས་བཏང་བྱས། ངའི་བུ་དེ་དངོས་གནས་ཅིག་གི་སློབ་སྦྱོང་ཡག་པོ་ཞིག་དགའ་པོ་ཡོད་རེད། མ་འོངས་པ་ཏན་ཏན་སློབ་གྲྭ་ཆེན་པོ་འགྲོ་གི་རེད་ད་ཟེར་ཅིག་རྟག་པར་ཅིག་སློབ་གྲྭ་ཆེན་པོ་འགྲོ་གི་རེད་ཡ་ཟེར་ཅིག་ཨ་མས་ཅིག་གི་ད་ཁ་ལ་ཡ་ཏག་ཏག་ར་བ་བྱས་བྱས། ཁོ་རང་ལ་ཡ་ད་ཨུ་ཚུགས་ཀྱིས་རང་ཡིན་གཅིག་མིན་གཉིས་སློབ་གྲྭ་གྲོགས་ཆེན་པོ་ལོན་པ་བྱེད་དགོས་ཡོད་ད་ཟེར་བྱས་ཨུ་ཚུགས་གང་མེད་ནའི་ལས་འདུག་ཟེར་བྱས་གཤེ་གཤེ་གང་མེད་ནའི་ལས་ད་གནོན་ཤུགས་ཤེད་ཆེན་པོ་གང་མ་སྤྲད་ནའི་ལས་ཡིན་ནའི་ལས། མི་གཞན་དག་དང་སྐད་ཆ་བཤད་དུས་ཙམ་ལ་འདྲ། ཡང་མིན་ན་ཁོ་རང་ལ་ཅིག་བསྟོད་བསྔགས་དང་དུས་ཙམ་རང་མ་འོངས་པ་སློབ་གྲྭ་ཆེན་པོ་འགྲོ་མཁན་རེད་ད་ཟེར་བྱས་ཅིག་ང་རྒྱལ་ར་བ་བསླང་ཡ་ཨ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་དེ་འདྲས་བྱས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཡིན་པའི་ནས་ལས་ཅིག་དེ་དུས་ཙམ་པ་ལོ་ཆུང་ཆུང་རེད་དེ་ལས། ཨོ་ད་མ་འོངས་པ་དངོས་གནས་ཅིག་སློབ་གྲྭ་ཆེན་མོ་ཡར་ཅིག་འགྲོ་ཡ་ཟེར་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་ཨ། སློབ་གྲྭ་ཆེན་མོ་ཅིག་འགྲོ་ཐུབ་ན་ཡག་པོ་ཡོད་ས་རེད་ཨ་བསམ་ས་བྱས་བྱས་སེམས་ནང་ལ་ཡ་ས་བོན་ཨ་འདྲ་ཞིག་བཙུགས་བྱས་ཨ་ནི་ཁོ་རང་གིས་ཀྱང་དེ་ཚོ་ཐོག་ལ་ཡ་ཤུགས་ཡག་པོ་རྒྱབ་པ་འདྲ། སློབ་སྦྱོང་ཐོག་ལ་ཡ། ཨ་ནི་ཡང་སློབ་སྦྱོང་ཐོག་ལ་ཤུགས་རྒྱབ་དངོས་སུ་ཅིག་རྒྱབ་ལོགས་ལ་ཡ་ང་ཚོ་མཐོ་རིམ་སློབ་འབྲིང་ཡར་སླེབས་ཚར་རྗེས་ཡིག་ཚད་བཏང་ལ་ཁ་དེ་ཡར་སླེབས་དུས་ཙམ་པ་ལ་ཡ། ཁོ་རང་ཨང་རྩིས་ཡག་པོ་བྱས་མེད། ཨང་རྩིས་དང་དེ་ཚོ་ཡག་པོ་མེད་དུས་ཙམ་པ་ལ་ཨ་ནི་ ཨོ་ད་སློབ་གྲྭ་ཆེན་མོ་འདུག་ཡིག་ཚད་བཏང་ཡོང་དུས་ཙམ་པ་ལ་ཡ་སློབ་གྲྭ་ཆེན་མོ་གོ་ཆོད་པ་ཡག་པོ་ཅིག་བཏང་ཐུབ་ཨ་ཡོང་ན་བསམ་སེམས་ཁྲལ་ཞེ་པོ་བྱུང་བ་འདྲ། སེམས་ཁྲལ་འདྲ་ཤུགས་ཆེན་པོ་ཞེ་པོ་བྱུང་དུས་ཙམ་པ་ལ་ཡ། ཨ་ནི། ཨ་མས་ཡང་ག་རེ་ལབ་རེད་ཟེར་དུས་ཙམ་བུ་རང་ད། ཨང་རྩིས་དང་དེ་ཚོ་ཡག་པོ་མེད་བྱས་བྱས་སློབ་གྲྭ་ཆེན་མོ་ཡག་པོ་བྱས་བཏང་ཐུབ་མི་འདུག་ཟེར་ན། བུ་རང་ནམ་རྒྱུན་ནས་ཅིག་གི་ཁོ་རང་གླུ་གཞས་ལ་དགའ་པོ་ཞེ་པོ་ཡོད་པ་འདྲ། གླུ་གཞས་དང་ཡང་འབྲེལ་མཉེས་པོ་ཞེ་པོ་ཡོད་པ་འདྲ། གླུ་གཞས་ལ་ཡང་དགའ་པོ་ཞེ་པོ་ཅིག་འདུག་ཨ་ནི། མ་བྱུང་བ་ཡིན་ན་ཨ་ནི་རང་གླུ་གཞས་དང་ཆེད་ལས་འབྲེལ་བ་ཡོད་པ་ཅིག་སློབ་གྲྭ་ཆེན་མོ་བྱས་བཏང་བཞག་ན། ཡག་པོ་ཆགས་ཀྱི་རེད་འདུག་ཞུས་ཤག་འདུག་ཅིག་ལབ་དུས་ཙམ་པ་ལ་སྤུ་གུ་གིས་ད་ད་ལྟའི་སྐབས་སུ་ཡིན་ནའི་ལས་སྤྱི་ཚོགས་སྒང་ལ་ད་ལྟའི་རེད་པ། ཅིག་ང་ཚོ་སློབ་གྲྭ་ཆེན་མོ་བཏང་ཟེར་དུས་ཙམ་པ་ལ་ཡ། གཅིག་གི་ལུས་རྩལ་དང་འབྲེལ་བ་ཡོད་རྒྱུ། གཅིག་གི་གླུ་གཞས་དང་འབྲེལ་བ་ཡོད་རྒྱུ་བྱེད་དུས་ཙམ་པ་ལ་སྐར་མ་མཉམ་དམའ་ཡོད་པ། ཡིག་ཚད་ཡང་ལོན་བསྡད་ཅིག་ཡིན་ནའི་ང་ཚོའི་མང་ཆེ་ཤོས་ཤིག་གི་ལྟ་སྟངས་ལ་ག་རེ་བསམ་གྱི་ཡོད་རེད་ཟེར་ན་ད། མ་འོངས་པར་གླུ་གཞས་ཟེར་ཡ་ཟེར་ད་གཅིག་ལུས་རྩལ་ཟེར་དུས་ད་དེ་ཚོ་མདུན་ལམ་ཞེ་དྲག་ཨ་ཡོད་བསམ་ས་རེད་འབྱོར་བ། དེ་དུས་སྐབས་སུ་ལས་སྤྱི་ཚོགས་ཡོངས་ཀྱི་བབ་ཆགས་སུ་རེད་འདྲ་རེད། ཡིན་ནའི་ལས་ཁོ་རང་གི་ཨ་མས་ཀྱི་སྐབས་དེ་དུས་ཙམ་པ་ནས་ཁོ་རང་ལ་ཡ་གཅིག་གི་ག་རེ་ཟེར་རེད་ད། གལ་སྲིད་རང་ཡི་གེ་རང་གིས་ད་སློབ་གྲྭ་ཆེན་མོ་ཤུགས་ཆེན་པོ་ཡག་པོ་ཅིག་ལོན་ཐུབ་མི་འདུག་ན། ཨ་ནི་སོ་སོ་གི་ད་ལྟ་གླིང་སྐྱིད་ཀྱི་ཤེས་རབ་ཡོད་འདོད་པ། གླུ་གཞས་དེ་དང་འབྲེལ་བ་བྱས་བྱས་ཨ་ནི་སློབ་གྲྭ་ཆེན་མོ་ཅིག་ལོན་ཡག་གི་ཤུགས་ཅིག་བརྒྱབ་ན། དེ་འདྲས་གསུངས་འདུག་ཨ་ནི་དེ་འདྲས་བྱེད་དུས་ཙམ་པ་ཁོ་རང་ཡང་དགའ་པོ་ཞེ་པོ་བྱས་བྱས་ཨ་ནི་རྒྱབ་ལོགས་ལ་ཡང་གླུ་གཞས་ཀྱི་ཆེད་ལས་དེ་བཏང་བྱས་ཨ་ནི་རྒྱབ་ལོགས་ལ་ཡང་ཅིག་གི་ང་ཚོ་གི་པེ་ཅིན་གྱི་སློབ་གྲྭ་ཆེན་མོ་དེ་ལ་ཡང་ཚུད་ཐུབ་པ་ཡག་པོ་ཞེ་པོ་བྱུང་ཤག་ཨ་ནི། དེ་ཨ་ནི་ཁོ་རང་གི་ཅིག་གི་ཁྱིམ་ཚང་གི་ད་ཁོ་རང་ལ་ཡ་ཅིག་གི་ཨ་མས་ཆུང་ཆུང་སྒང་ནས་ཀྱང་ཁོ་རང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ཡིད་ཆེས་བྱས་རེད་པ། དམིགས་བསལ་ཁོ་རང་གི་ཟེར་གི་འདུག་ཁོ་རང་ཆུང་ཆུང་སྒང་ནས་འཚུབ་པོ་ཞེ་པོ་ཡོད། གལ་སྲིད་ཁོ་རང་གི་ཨ་མ་དེ་ཡང་ཁ་ཚ་པོ་བྱས། དེ་འདྲས་བྱས་ཡོད་ན་ད་ཨ་ནི་ད་དཔེ་ས་ཡ་རང་ཡིན། ཡིན་ནའི་ལས་ཁོ་རང་གི་ཨ་མ་དེ། ཅིག་གི་ཞི་ཞིང་དུལ་བ། ལྷོད་པོ་ཞེ་པོ་ཅིག་ཡོད། ཁོ་རང་གི་ཅིག་ད་མགོ་ལོག་ར་ཅིག་ག་རེ་བརྩིས་པ་ཡིན་ནའི་ལས། ཨ་མས་ཀྱི་ཅིག་གི་བཤད་བཤད་མེད་པ་བྱས་བྱས་ག་རེ་ཟེར་དགོས་རེད། ངག་འཇམ་པོའི་སྒོ་ནས་ཨ་ནི་ཅིག་གི་ཐབས་ལ་མཁས་པོའི་སྒོ་ནས་མགོ་སྐོར་བློ་འགུག་བྱས་ནས་རེད་པ། བསྟོད་བསྔགས་མང་ཙམ་བཏང་བྱས་ཨ་ནི་རིམ་བཞིན་རིམ་བཞིན་ཅིག་བུ་རང་མ་འོངས་པ་སློབ་གྲྭ་ཆེན་མོ་འགྲོ་མཁན་རེད་ད་ཟེར་བྱས་རེད་པ། ཨ་ནི་དམིགས་བསལ་ཁོ་རང་ད་ཅིག་གི་ཨང་རྩིས་ཡག་པོ་མ་ཤེས་པའི་སྐབས་སུ། བ་ག་ཡག་པོ་གློད་མ་ཐུབ་པའི་སྐབས་སུ། དེའི་སྐབས་སུ་ཡང་བཤད་བཤད་མེད་པ་བྱས་བྱས་རེད་པ། ཅིག་བ་ག་ཡག་པོ་གློད་མ་ཐུབ་ཟེར་ལ་བུ་རང་ཨུ་ཚུགས་ཡག་པོ་བྱེད་ཐུབ་ཀྱི་འདུག་ཡག་པོ་རེད་ཟེར་ཡ་ཅིག་དང་། ཡང་རང་ཨང་རྩིས་ཡག་པོ་མེད་ནའི་ལས་ཡང་རང་གླུ་གཞས་མཁས་པོ་ཡོད་རེད་པ། ཨ་ནི་གླུ་གཞས་དང་འབྲེལ་བ་ཡོད་པའི་ཆེད་ལས་ཅིག་བདམས་པ་ཡིན་ན་ཨ་ནི་མ་འོངས་པ་ཡག་པོ་ཆགས་ཀྱི་རེད་ཟེར་ཡ་དེ་བྱས་ཨ་འདྲས་བྱས་བྱས་ལམ་སྟོན་གནང་ཙང་ཨ་ནི་ཁོ་རང་ཅིག་གི་ཁོ་རང་གི་ད་འཚར་ལོངས་བྱུང་བའི་བརྒྱུད་རིམ་ནང་ལ་ཡ་ཨ་ནི་ཁོ་རང་དཔེ་སྐྱིད་པོ་ཞེ་པོ་བྱུང་ལ། ཨ་ནི་མ་འོངས་པ་ཅིག་གི་སློབ་གྲྭ་ཆེན་མོ་ཡིན་ནའི་ཡག་པོ་ལོན། ཨ་ནི་རྒྱབ་ལོགས་ལ་ཡ་ཁོ་རང་གི་ད་མི་ཚེ་ནང་ལ་བྱས་པ་ཡིན་ནའི་གཅིག་ནས་ང་ཚོ་ཤིང་ཏུང་ཧྥང་ནང་ལོགས་ལ་ད་ཅིག་གི་དགེ་རྒན་དང་ཅིག་གི་དོ་དམ་པ་ཡག་པོ་ཅིག་ཆགས་ཡ་ཅིག་དང་། ཨ་ནི་མ་འོངས་པ་ཁོ་རང་གི་ལས་ཀ་གཞན་དག་མང་པོ་བྱེད་དུས་ཙམ་པ་ལ་དེ་གས་ལ་ཡིན་ནའི་ལས་གྲུབ་འབྲས་རླབས་པོ་ཆེ་ཅིག་དེ་འདྲས་ཐོབ་ཟེར། ཨ་ནི་ཁོ་རང་གི་ད་གཙོ་བོ་ར་ཅིག་ག་རེ་ཟེར་འདུག་ཡོད་ན། ང་ཚོ་ཟེར་དེ་མི་ཟེར་དེ་གཙོ་བོ་གཅིག་དེ་ད་རང་དབང་ཟེར་དེ་གཅིག་གལ་ཆེན་པོ་རེད་ཤག་རང་དབང་ཟེར་དེ་ནི་ཨ་ནི་བདེ་སྐྱིད་ཀྱི་འབྱུང་རྩ་རེད་ཤག་དེ་ཡང་ཨ་ནི་ཁོ་རང་གི་ཨ་མས་ཀྱང་ཁོ་རང་ལ་ཡ་ད་གཅིག་གི་རང་དབང་ར་བ་ཞེ་པོ་སྤྲད་བྱུང་། དེ་བཀའ་དྲིན་ཆེ་པོ་ཞེ་པོ་ཡིན། དེ་ཞེ་པོ་ལབ་བསྡད་ཀྱི་འདུག་གཉིས་ནས་ཨ་ནི་སྤུ་གུ་གི་གླིང་སྐྱིད་ཤེས་རབ་དེ་ལ་ཡ་བརྩི་འཇོག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཁོ་རང་ཨང་རྩིས་ཡག་པོ་ཡོད་མ་རེད་རེད་པ། ཡིན་ནའི་ལས་གཞས་དང་དེ་ཚོ་དགའ་པོ་ཡོད་པའི་དེ་དུས་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཨ་མས་ཀླད་ལ་དཀར་བྱས་རང་ཡིན་གཅིག་མིན་གཉིས་སྤུ་གུ་གཞན་དག་དང་གཅིག་པ་གཅིག་རྐྱང་བྱས་བྱས་དེ་ཚོ་ག་རེ་ཟེར་དགོས་རེད། ཡིག་ཚད་སློབ་གྲྭ་ཆེན་མོ་ཁོ་ཚོ་གཅིག་པ་གཅིག་རྐྱང་བྱས་བྱས་རིག་གནས་ལ་བརྟེན་བྱས་ལོན་དགོས་ཡ་མ་ལབ་བྱས་བྱས་ཁོ་རང་གླུ་གཞས་ལ་དགའ་པོ་ཡོད་ཙང་ཨ་ནི་གླུ་གཞས་དེ་དང་འབྲེལ་བ་ཡོད་པའི་གི་ཆེད་ལས་ཤིག་བཏང་ཆོག་པ་རེད་རེད་པ། དེ་ཡང་ཁོ་རང་ཨ་ནི་མི་ཚེ་གཅིག་ལ་ཡ་དགའ་པོ་ཞེ་པོ་བྱུང་འདུག་ཟེར་ལབ་ཤག་ལགས་སེ། ཨ་ནི་དེ་ང་ཚོ་རྒན་ཞུས་ཞའོ་ཕིང་ལགས་ཁོ་རང་གི་ཁྱིམ་ཚང་སློབ་གསོ་དང་ཨ་ནི་ཁོ་རང་ལ་ཡ་ཅིག་ཐོབ་པའི་གི་གྲུབ་འབྲས་སྐོར་ལ་ཡ་དེ་འདྲ་ཞིག་རེད་ཤག་ལགས་སེ། ཨ་ནི་གཉིས་པ་དེ་ཞུས་ཞའོ་ཕིང་རྒན་ལགས་ཁོ་རང་ད་སྤུ་གུའི་པ་ཕ་ཆགས་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་སློབ་གསོ་ག་འདྲས་ཞིག་རྒྱག་གི་ཡོད་ཟེར་ན། དེ་ཡང་ཁོ་རང་གི་ཁོ་རང་ལ་ཡང་སྤུ་གུ་བུ་གཉིས་ཡོད། ཨ་ནི་དེ་གཉིས་ཆ་ལ་ད་ཅ་ན་ཏ་ལ་ཡང་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་སློབ་གྲྭ་འགྲོ་དུས་ཙམ་པ་ཡང་སྤུ་གུ་ཆུང་ངུ་དེ་ཁོ་རང་ནང་བཞིན་ཅིག་ཆུང་དུས་སྐབས་སུ་ཡང་ཅིག་ཨང་རྩིས་ཡག་པོ་ཅིག་མེད། ཨང་རྩིས་ཡག་པོ་མེད། དམིགས་བསལ་ཡང་གཞན་དག་ཐོག་ལ་བྱས་ན་ཅིག་རི་མོ་བྲིས་ཡག་ཟེར་འདྲ་རེད་པ། ཅིག་གི་གཞས་བཏང་ཡག་ཟེར་འདྲ་དེ་འདྲའི་ཐོག་ལ་ཅིག་གི་གླིང་སྐྱིད་ཤེས་རབ་ག་གེ་མཐོང་མ་སོང་། ཡིན་ནའི་ལས་དེའི་སྐབས་སུ་ཡང་ཅིག་གི་ཁོ་རང་གིས་ག་རེ་ལབ་ཡིན་ཟེར་ན། ད་ངའི་བུ་དེ་མ་འོངས་པ་ཏན་ཏན་ཤེད་པོ་ཁྱད་དུ་འཕགས་པ་ཅིག་ཆགས་ཀྱི་རེད་ད་ཟེར་བྱས་བྱས་རྦད་དེ་བསྟོད་བསྔགས་བཏང་བསྡད་ཀྱི་ཡོད། ཨ་ནི་བསྟོད་བསྔགས་དེ་འདྲ་བཏང་བཏང་བཏང་བྱས་རྒྱབ་ལོགས་སྒུག་སྒུག་བྱས་ཨ་ནི་ག་རེ་མཐོང་བ་རེད་ཟེར་དུས་ཙམ་པ་ལ་ཡ། བུ་དེ་གཞན་དག་ཐོག་ལ་ཡ་ཞེ་པོ་ཅིག་གལ་མེད་ནའི་ལས་རྒྱབ་ལོགས་ལ་ཡ་གཅེའུ། གཞས་དེ་འཁྲབ་ཡག་ཐོག་ལ་དཔེ་དེ་དབྱིངས་དང་ཞེ་པོ་ཡོད་ཅིག་དགའ་པོ་ཞེ་པོ་འདུག་ཨ་ནི་ཁོ་རང་ཡང་དགའ་པོ་ཞེ་པོ་ཅིག་བྱས་བྱས་ཞུས་ཞའོ་ཕིང་ཁོ་རང་གི་ལམ་སང་རྒན་ལགས་ཁོ་རང་གི་སྤུ་གུ་དེ་ལམ་སང་ཅིག་གི་གཅེའུ་འཁྲབ་ས་གི་ཞབས་བྲོ་སྦྱང་ས་རེ་ནང་ལ་ཡ་ཐོ་བརྒྱབ་རེད་བ། འདྲ་བྱས་བཅུག་ཨ་ནི་ཁོ་རང་ལ་ཡ་གཅེའུ་གི་གཞས་དེ་ཡག་པོ་ཞེ་པོ་སྦྱང་བཅུག་ཡིན། ཨ་ནི་གཞས་དེ་ཚོ་ཡག་པོ་ཅིག་སྦྱང་དུས་ཙམ་པ་ལ་ཡ་གཅིག་ནས་ད་གཙོ་བོ་དེ་ག་རེ་ཕན་ཐོགས་ཟེར་དུས་ཙམ་པ་ལ་ཡ་ཁོ་རང་སོ་སོ་ཡིད་ཆེས་ཆེར་ཞེ་པོ་ཕྱིན་སོང་ཟེར་བ། ང་ཚོས་ཧ་གོ་བ་ཅིག་གཞས་ད་དེ་ཚོ་ཞེ་པོ་ཅིག་འཁྲབ་ཡོང་དུས་ཙམ་པ་ལ་ཡ་སློབ་གྲོགས་དང་ཁོང་ཚོ་ཆ་ཚང་གིས་ཅིག་ཝའོ་ཟེར་བྱས་བསྟོད་བསྔགས་དང་འདྲ་ཅིག་བཏང་ཡོང་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་ཀྱང་སྤུ་གུ་ཕར་ཅིག་གི་སོ་སོ་ཡིད་ཆེས་ཚར་ཞེ་པོ་ཕྱིན་སོང་། དེ་གཅིག་བྱས། དེ་ནས་ཡང་རྒྱབ་ལོགས་ལ་ཡ་ཁོ་རང་དངོས་སུ་ཕར་ཕ་གི་ཅ་ན་ཏ་ལ་ཡ་ཅིག་གི་སློབ་གྲྭ་དང་དེ་འདྲ་འགྲོ་དུས་ཙམ་པ་ལ་ཡ་ད་ཐེངས་མ་གཅིག་གནས་ཚུལ་འདྲ་ཅིག་ལ་བྱས་ད་སྤུ་གུ་མ་འོངས་པ་ད་སོ་སོ་གི་གླིང་གི་ཤེས་རབ་དང་བསྡུར་བྱས་འདྲ་གདམ་ཁ་འདྲ་བྱས་འདུག་ག་ད་སློབ་གྲྭའི་ནང་ལ་ཡ་ཡང་སྙིང་སོ་སོ་གཞས་ཐོག་ལ་སྦྱང་མཁན་ཡིན་པ་དང་ཡང་མིན་ཅིག་ལུས་རྩལ་ཐོག་ལ་སྦྱང་མཁན་ཡིན་པ་དང་ཅིག་ཡང་མིན་ན་ཅིག་གི་ཆུ་རྐྱལ་རྒྱག་ཡ་དེ་ཚོ་སྦྱང་མཁན་ཡིན་པ་དང་མང་པོ་ཅིག་གདམ་ཁ་མང་པོ་ཅིག་ནང་ལ་ཡ་ཁོ་རང་གི་བུ་ཆུང་ངུ་དེ་གི་ད་གདམ་ཁ་མང་པོ་དེ་ནས་ག་རེ་བདམས་ཟེར་ན། ཁོ་རང་མ་བྱན་སྦྱང་གི་ཡིན་ཟེར་བྱས་བདམས་སོང་། ཨ་ནི་འདུག་ཟེར་བྱས་པ་ཕ་ལབ་བྱས་པ་ཕ་ཨ་ནི་ང་མ་འོངས་པ་དེ་ནང་ལ་གདམ་ཡག་མང་པོ་འདུག་ཨ་ནི་ང་མ་བྱན་སྦྱང་ཡག་གདམ་གི་ཡིན་ད་ཟེར་ལབ་སོང་། ཨ་ནི་མ་བྱན་སྦྱང་ཡག་དེ་གདམ་གི་ཡིན་ཟེར་དུས་ཙམ་པ་ལ་ཡ། ཞུས་ཞའོ་ཕིང་རྒན་ལགས་ཁོ་རང་དང་པོ་ཧོན་ར་ཞུ་ཐོབ་འགྲོ། ཨོ་ངའི་བུ་མ་བྱན་སྦྱང་གི་ཡིན་ཟེར་བྱས། ད་ང་ཚོ་ཡིན་ནའི་རེད་ཅིག་མ་བྱན་སྦྱང་གི་ཡིན་ཟེར་ཙམ་པ་ལས་ཚིག་རྔམ་དྲག་རེད་ཅིག་གླེན་མདོག་ཁ་པོ་རེད་རེད་བ། ང་ཚོ་ཅིག་གི་སློབ་གྲྭ་ཡག་རེད་ཡག་ཟེར་དང་རྒྱབ་ལོགས་ལ་མ་བྱན་སྦྱང་གི་ཡིན་ཟེར་ཡིན་ནའི་ལས། དངོས་སུ་ཅིག་བསམ་བློ་བཏང་དུས་ཚོ་ཨོ་བུ་གི་མ་བྱན་སྦྱང་གི་ཡིན་ཟེར་ད་དེ་ཁོ་རང་ཅིག་དངོས་གནས་ཅིག་སོ་སོ་གླིང་གི་ཤེས་རབ་རེད་ཅིག་མེད་འགྲོ། དེའི་ཐོག་ལ་སོ་སོ་ཡིན་ནའི་ལས་དགའ་པོ་ཞེ་པོ་མེད་འགྲོ། དེ་གི་བསམ་བློ་ཞེ་པོ་ཅིག་འཁོར་བྱས། བསམ་བློ་ཡག་པོ་ཅིག་བཏང་དུས་ཙམ་ལ་བུ་ནམ་རྒྱུན་ནང་ལ་བསྡད་དུས་ཙམ་པ་ལ་ཡང་དངོས་གནས་བྱས་ན་ནང་ལ་ཡང་ཁ་ལག་དང་དེ་ཚོ་བཟོ་མཁན་ཡོད་རེད། མཚམས་མཚམས་བཟོ་མཁན་མེད་དུས་ཙམ་པ་ལ་ཡང་ཐེངས་མ་གཅིག་བུ་གི་དངོས་གནས་ཅིག་ཆ་ཚང་ལ་ཡང་ཁ་ལག་ཡག་པོ་ཞེ་པོ་ཅིག་བཟོས་སོང་། ཁ་ལག་ཡག་པོ་བཟོས་པས་མ་ཚད་པའི་ཅིག་གི་ཁ་ལག་དེ་ཚོ་ཞིམ་པོ་ཆགས་ཤག་རེད་པ། ཨ་ནི་ནམ་རྒྱུན་ནས་ཁོ་རང་འདུག་སེ་བལྟས་དུས་ཙམ་པ་ལ་སྤུ་གུ་ཆུང་ངུ་དེ་ཅིག་གི་ཁ་ལག་དང་དེ་ཚོའི་ཐོག་ལ་ཡང་ཅིག་གི་དམིགས་བསལ་དགའ་པོ་ཞེ་པོ་ཡོད་པ་ཅིག་ཁོ་རང་གིས་ཚོར་བསྡད་ཤག་འདྲའི་བསམ་བློ་བཏང་གིན་ད་ལ་ཨོ་ད་དེ་འདྲས་ཡིན་དུས་ཙམ་པ་ལ་ཡ་བུ་ཁོ་རང་གིས་མ་བྱན་སྦྱང་གི་ཡིན་ཟེར་གི་འདུག་མ་བྱན་སྦྱང་གི་ཡིན་ཟེར་དུས་ཙམ་པ་ལ་ཡ་ད་རང་བྱས་མོས་མཐུན་བྱེད་ཡ་རང་རེད་བསམ་བྱས། ཨ་ནི་ཁོ་རང་གིས་ཀྱང་མོས་མཐུན་བྱས་བུ་ཨ་ལེ་གཅིག་གི་དགའ་ཕྱོགས་གཅིག་མ་བྱན་སྦྱང་གི་ཡིན་ཟེར་ཏེ་མ་བྱན་དེ་སྦྱང་བཅུག་ཤག་ཨ་ནི་མ་བྱན་ཅིག་སྦྱང་ས་དེ་ཚོ་བསམ་བློ་ཅིག་བཏང་བཏང་བཏང་ཟེར་དུས་ཙམ་པ་ལ་ཡ་ག་རེ་བསམ་བློ་བསམ་ཙམ་པ་ལ་ཡ་ད། དང་པོ་ཁོ་རང་ཅིག་གི་པ་ཕ་ཅིག་ངོས་ནས་སེམས་ཁྲལ་དབོར་བྱུང་། ཨོ་ད་ངའི་བུ་མ་བྱན་སྦྱང་ཁྱོད་ལོ་ལ་མ་བྱན་སྦྱང་ན་ག་འདྲས་བྱེད་དགོས་རེད་བསམ་ས་རེད་བྱུང་ཡ་བྱུང་འདྲ། ཡིན་ནའི་ལས་ཁོ་རང་གི་ཅིག་བསམ་བློ་དངོས་སུ་གཏིང་ཟབ་པོ་ཅིག་མར་བཏང་དུས་ཙམ་པ་ལ་ཡ། དམིགས་བསལ་ང་ཚོ་ནུབ་ཕྱོགས་ཀྱི་ཅིག་གི་རྒྱལ་ཁབ་དང་དེ་ཚོ་ཅིག་ཡིན་དུས་བྱས་དུས་ཙམ་པ་ལ་ཡ། གཙོ་བོ་དེ་ད་མི་དང་ཕན་ཚུན་བསྡུར་བ་བཏང་དུས་ཙམ་པ་ལ་ཡ། ལས་རིགས་ག་རེ་རེད་ཟེར་བྱས་ཕར་ཚུར་ད་མཐོང་ཆུང་དེ་ཞེ་དྲག་ཡོད་མ་རེད། དཔེར་ཆ་བཞག་ན་རང་མ་བྱན་ཟེར་དུས་ཙམ་པ་ལ་ཅིག་གི་དམའ་བོ་ཅིག་དང་། རང་ཅིག་གཞུང་ཞབས་པ་ཟེར་དུས་ཙམ་པ་ཡ་མཐོ་པོ་ཡིན་ཡ་ཅིག་དེ་འདྲས་གཏན་ནས་མ་རེད། གཙོ་བོ་དེ་ག་རེ་ག་རེ་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ་ཡ་ཅིག་ང་ཚོ་སོ་སོའི་ལས་ཀ་ག་རེ་བྱས་པ་དེའི་ཐོག་ལ་ཡ་ད་གྲུབ་འབྲས་ག་འདྲས་ཐོབ་མ་ཐོབ་དེ་ལ་ཡ་གཙོ་བོ་ཅིག་འཛིན་གྱི་ཡོད་པ་འདྲ། ཨ་ནི་དེ་འདྲས་ཅིག་གཙོ་བོ་ཅིག་འཛིན་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་བུ་མ་བྱན་བྱས་པ་ནས་ལས་དངོས་གནས་བྱས་ན་གལ་གལ་ཡོད་མ་རེད། གཙོ་བོ་མ་བྱན་བྱས་པ་མ་ཚད་པའི་ད་མ་བྱན་དེ་ཧྲ་ཐག་ཐག་ཅིག་མ་བྱན་གྱི་ལག་རྟགས་དེ་ཡག་པོ་ཅིག་སྦྱང་རེད་པ། མ་བྱན་གྱི་ལག་རྟགས་ལག་རྩལ་དེ་ཚོ་ཡག་པོ་ཞེ་པོ་ཅིག་སྦྱང་ཐུབ་པ་ཡིན་ན་ཨ་ནི་གཅིག་ནས་ད་ལྟ་མདུན་ལ་ལབ་ན་ཅིག་ཁོ་རང་ཅིག་གི་གཞས་དང་དེ་ཚོ་ཅིག་འཁྲབ་ཡག་དགའ་བོ་རེད། ཁོ་རང་རོགས་པ་སྒྲིག་ཡག་འདྲ་དགའ་བོ་ཡོད་པ་འདྲ། ཨ་ནི་རོགས་པ་སྒྲིག་ཡག་དང་དེ་ཚོ་དགའ་བོ་ཅིག་ཡིན་དུས་ཙམ་པ་ལ་ཡ་ཡང་མ་འོངས་པ་ཅིག་གི་མ་བྱན་གྱི་ལག་རྩལ་དེ་ཚོ་ཡག་པོ་སྦྱང་ཐུབ་པ་ཡིན་ན་གཅིག་ནས་སོ་སོ་གི་འཚོ་བ་སྤུས་ཚད་ཡག་འགྲོ་ཡ་རེད་བ། རྟག་པར་ཅིག་སྟབས་བདེ་གི་ཐུག་པ་རེ་བང་ཅིག་བསྡད་དགོས་མ་དགོས་པ། གཅིག་བྱས་ན་ཡང་ཁ་ལག་བཟོ་ཡ་དེ་ཚོ་འཁྱེར་དུས་ཙམ་པ་ལ་ཡ་མ་འོངས་པའི་བཟའ་ཟླ་ཡིན་ནའི་ལ་ཡག་པོ་ཅིག་རྙེད་ཡ་ཅིག་རེད་བ། ཨ་ནི་རོགས་པའི་དཀྱིལ་ལ་ཡིན་ནའི་ལ་ཁ་ལག་ཡག་པོ་བཟོ་དུས་ཙམ་པ་ལ་ཚང་མས་བསྟོད་བསྔགས་ཐོབ་ཡ་ཅིག་དང་ཚང་མས་དགའ་པོ་བྱེད་ཡ་བྱས་བྱས་རོགས་པ་ཡག་པོ་རེ་མང་པོ་རྙེད་ཡ། དམིགས་བསལ་ཨ་ནི་ང་ཚོ་མ་བྱན་གྱི་ཅིག་གི་ལས་རིགས་དེ་ཚོ་ཡག་པོ་བྱས་པ་དང་གཅིག་ནས་མ་འོངས་པ་ན་དེ་ང་ཚོ་གི་ལག་རྩལ་ཅིག་རེད་ལ། ཁོ་རང་གི་ས་ན་གཉིས་ནས་ངོས་དེ་ཕྱིན་དེ་ལས་ཀྱང་ང་ཚོ་ཚད་མཐོ་བ་ཞིག་ལབ་ཨ་ནི་ཁ་ལག་བཟོ་ཡ་དེ་ཡང་སྒྱུ་རྩལ་ཅིག་རེད། ཨ་འདྲས་ཅིག་བསམ་བློ་བཏང་ཐུབ་ཤག་ཨ་ནི་གལ་སྲིད་སྒྱུ་རྩལ་ཅིག་ཡིན་པའི་དབང་དུ་ཅིག་བཏང་དུས་ཙམ་པ་ལ་ཨ་ནི་དཔེ་ཆ་བཞག་ན་ང་ཚོ་ བོད་ཟས་ཅིག་བཟོས་དུས་ཙམ་པ་ལ་ཡ་རྒན་དཔལ་ལྡན་ལགས་སོར་ཅིག་ཆགས་འགྲོ་གི་རེད་བ། ཨ་འདི་འདྲ་ཅིག་ཆགས་དུས་ཙམ་པ་ལ་ཡ་གང་ལྟར་ང་ཚོ་ལས་རིགས་ག་རེ་བྱས་པ་ཡིན་པ་ཡིན་ནའི་ལས་རིགས་དེའི་ཐོག་ལ་ཡ་ཕུལ་དུ་བྱུང་བ་ཅིག་དང་རྩེར་སོན་ཅིག་ཆགས་ཐུབ་པ་ཡིན་ན། ཨ་ནི་ལས་རིགས་གཞན་དག་གི་ད་མཁས་དབང་མང་པོ་ཡོད་རེད་པ། དེ་གས་དང་མཉམ་དུ་ཡིན་པའི་ནི་ལས་ཅིག་རྐུབ་གྲལ་མཉམ་དུ་སྒྲིག་ཡག་གི་ཨ་ནི་ཅིག་གི་གོ་སྐབས་ར་ཅིག་རག་འགྲོ་གི་རེད། དེ་འདྲས་བསམ་བྱས་ཨོ་ད་ངའི་བུ་དེ་གཞས་སྦྱང་ཡག་ཡིན་ནའི་འདྲ། ཡང་མིན་ན་ད་ལྟ་གི་མ་བྱན་སྦྱང་ཡག་དེ་ཚོ་ཡིན་ནའི་འདྲ་ཡག་པོ་ཞེ་པོ་ཅིག་རེད་ལབ་བྱས་གང་ལྟར་ཁོ་རང་གི་ཅིག་གི་སེམས་གཏིང་ནས་རྒྱབ་སྐྱོར་ཞེ་པོ་བྱས་བཞག་ལ། ཨ་ནི་དམིགས་བསལ་ཁོ་རང་གི་བུ་ལ་ཡང་སློབ་གསོ་ག་རེ་རྒྱག་དགོས་རེད་ཟེར་དུས་ཙམ་པ་ལ་བུ་ད་རང་ད་ལྟ་སོ་སོ་གི་དགའ་བའི་གི་ལས་ཀ་ཞབས་བྲོ་འཁྲབ་ཡིན་ནའི་འདྲ། འོ་མ་བྱན་སྦྱང་ཡིན་ནའི་འདྲ་དེ་ཚོ་ཡག་པོ་ཞེ་པོ་ཅིག་རེད། ཨ་ནི་རང་མ་འོངས་པ་ཡིན་པའི་ནི་ལས་སོ་སོ་དགའ་པོ་ཡོད་པའི་གི་ལས་ཀ་དེ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་རེད་ལ། སོ་སོ་དགའ་པོ་ཡོད་པའི་གི་ལས་ཀ་དེ་བྱས་བྱས་བསྡད་པ་ཡིན་ན་ཨ་ནི་རང་གི་མ་འོངས་པ་ཡིན་པའི་ནི་ལས་མི་ཚེ་དེ་ཡང་སྐྱིད་པོ་ཞེ་པོ་ཡོང་གི་རེད་ཟེར་བྱས་ད་ལྟ་འདུག་སེ་སློབ་གསོ་ཞེ་པོ་བརྒྱབ་བཞག་ཨ་ནི། ཁོ་རང་གིས་ཀྱང་དེའི་ནང་ལས་དེའི་སྐོར་ལ་ཨོ་ཙི་ལབ་བཞག་ད་ང་ཚོ་ད་ལྟའི་སྐབས་སུ་ཡིན་པ་ཡིན་ན་ལ་དངོས་གནས་བྱས་ན་སྔོན་མ་ཡིན་པ་ཡིན་ན་ལས་རིགས་ག་རེ་ཡིན་ཐོག་ལ་ཡིན་པ་ཡིན་ན་ལ་དེའི་ཐོག་ལ་ཡ་ད་ཅིག་གི་མཁས་པ་རེ་ཆགས་ཀྱི་ཞེ་པོ་ཆགས་ཡོད་ས་ཅིག་མང་ཆེ་ཤོས་ཀྱི་ལྟ་སྟངས་ཨ་འདྲས་རེད་བ། ཡིན་ནའི་ལ་དེང་སང་བྱས་པ་ཡིན་ན་ད་ང་ཚོ་ཡིན་གཅིག་མིན་གཉིས་མཐོ་རྒྱུགས་ཨང་དང་པོ་བཏང་ཐུབ་མཁན་དེ་མ་གཏོགས་གཞན་དག་ལས་རིགས་ཐོག་ལ་ཡ་ཨ་ནི་སྐད་གྲགས་བཞག་པ་ཟེར་ད་ཞེ་པོ་མ་བརྩི་ཡ་བཟོ་ཅིག་ཆགས་འདུག་ག་ཨ་ནི་ཁོ་རང་གིས་ཀྱང་དེ་ཚོ་ཡག་པོ་མིན་པ་ཅིག་ཡིན་གཅིག་མིན་གཉིས་ག་རེ་ཟེར་དགོས་རེད། ལས་རིགས་ག་རེ་ཡིན་པའི་ནི་ལ་དེ་ཚོའི་ཐོག་ལ་ཤུགས་ཅིག་ཡག་པོ་ཅིག་བརྒྱབ་ཐུབ་པ་ཡིན་ན་ཨ་ནི་དེ་ཚོའི་ཐོག་ལ་ཅིག་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོབ་ཡ་ཅིག་དང་ཨ་ནི་ལས་རིགས་དེ་གས་ལ་བརྟེན་བྱས་ཨ་ནི་སོ་སོ་མ་འོངས་པ་བྱས་པའི་ནི་ལ་ཅིག་གི་གཅིག་ནས་སོ་སོ་ཅིག་གི་དངུལ་ལོར་བསགས་ཡིན་ནའི་འདྲ། གཉིས་ནས་ཅིག་གི་མི་གཞན་དག་གི་བརྩི་འཇོག་ཐོབ་ཡ་ཡིན་ནའི་འདྲ། གང་ཅིའི་ཐོག་ལ་ཡ་ཨ་ནི་གཞན་དག་དེ་ཚོ་ཐོག་ནས་ལས་བྱེད་ཡ་ཡོད་རེད། དེ་ཁོ་རང་གིས་ཤུགས་ཆེན་པོ་ཞེ་པོ་གསུངས་བཞག་ཨ་ནི། ད་དུང་གཞན་དག་ཅིག་དེ། ཁོ་རང་གིས་ད་སྤུ་གུ་ལ་ཡ་ད་དཔའ་དང་བློ་ཁོག་དེ་ཞེ་པོ་ཅིག་བསླབ་དགོས་རེད་ཟེར་བྱས་དེའི་སྒང་ལ་ཤུགས་ཞེ་པོ་ཞེ་པོ་བསླབ་བཞག་ཁོ་རང་གིས་སྒྲུང་འདྲ་ཞིག་གསུངས་འདུག་ག་སྔོན་མ་ཅིག་གི་སྤུ་གུ་ཅིག་གིས་ད་ལམ་ཁ་ལ་ཡ་སྤུ་གུ་གཞན་དག་དང་རྒྱག་རེས་བརྒྱབ་བྱས་ནང་ལོག་པ་རེད། ནང་ལོག་དུས་ཙམ་པ་ལ་ཡ་ད་སོ་སོའི་པ་ཕ་དང་འདུག་སེ་ལབ་ཡོང་དུས་ཙམ་པ་ང་དེ་རིང་སྤུ་གུ་གཞན་དག་དང་རྒྱག་རེས་ཤོར་སོང་། ཨ་ནི་འདུག་སེ་བྱས་ང་ཕམ་སོང་ཟེར་བྱས་ལོག་ཡོང་དུས་ཙམ་པ་ལ་ཡ་པ་ཕས་དེ་གིས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་ལམ་སང་གཤེ་གཤེ་རོ་ར་ཞིག་བཏང་བྱས་ཁྱོད་རང་ངའི་སྤུ་གུ་མ་རེད། ངའི་སྤུ་གུ་ཡིན་ན་རྒྱག་རེས་ཤོར་བྱས་ལོག་ཡོང་གི་མ་རེད། ཁྱོད་རང་ཡིན་གཅིག་མིན་གཉིས་ཕར་ཕྱིན་བྱས་རྒྱག་རེས་དང་ཐོབ་བྱས་བྱས་ཤོག་ཟེར་བྱས་ཕར་བཏང་བ་རེད། ཨ་ནི་སྤུ་གུ་དེ་ལམ་སང་ཕར་ཕྱིན་བྱས་རྒྱག་རེས་རྒྱབ་སྐྱོར་ཞིག་བརྒྱབ་བྱས་ཐོབ་བྱས་བྱས་ལོག་ཡོང་བ་རེད། དེ་སུ་རེད་ཟེར་ན་ཨ་ནི་རྒྱབ་ལོགས་ལ་ཨ་རི་གི་ཙུང་ཐུང་ཆགས་མཁན་ལི་ཀན་ཟེར་ཡ་དེ་རེད། ཨ་ནི་ཡང་བུ་མོ་ཅིག་ཡོད་རེད། བུ་མོ་དེ་ཡང་མི་གཞན་དག་མང་པོ་ཅིག་གིས་བརྙས་བཅོས་དང་ཨ་འདྲས་བྱས་བྱས་ལོག་ཡོང་བ་རེད། བྱས་བྱས་ཕམ་བྱས་ནང་ལོག་ཡོང་དུས་ཙམ་པ་ནང་ནས་ག་རེ་ལབ་རེད་ཟེར་དུས་ཙམ་པ་ལ་རང་ལམ་སང་ཕར་ལོག་བྱས་རྒྱག་རེས་དེ་ཡིན་གཅིག་མིན་གཉིས་ཐོབ་བྱས་བྱས་ལོག་ཤོག་མ་གཏོགས་རྒྱབ་རེས་ཤོར་བྱས་ཨ་འདྲས་ཅིག་ལོག་ཡོང་ན་ད་ཡང་ཅིག་གིས་ངའི་སྤུ་གུ་ཁོ་རང་མ་རེད་མདོག་མདོག་བྱས་པ་འདྲ། ཨ་ནི་ཕར་ལོག་བྱས་ཡང་དེ་གས་དང་ཡང་བསྐྱར་རྒྱག་རེས་བརྒྱབ་བྱས་ཐོབ་བྱས་བྱས་ཨ་ནི་ལོག་ཡོང་བ་རེད། ཨ་ནི་རྒྱག་རེས་རྒྱབ་མཁན་དེ་སུ་རེད་ཟེར་ནས་ཙམ་པ་ཨ་ནི་ཤི་ལ་ལི་རེད། དེ་ཡང་རྒྱབ་ལོགས་ལ་ཡང་ཨ་རི་གི་ཅིག་གི་ང་ཚོ་དཔོན་པོ་ཤུགས་ཆེན་པོ་ཞེ་པོ་ཅིག་གོ་ཝུ་ཆིན་ཟེར་དེ་ཆགས་པ་རེད། ཨ་ནི་ང་ཚོ་ཡང་རྒྱག་རེས་ཅིག་ཤོར་བ་རེད། ཡང་དེ་ཡང་སྤུ་གུ་དེ་ཁོ་རང་སྟོབས་ཆེན་པོ་རེ་ཅིག་ཡོད་ནའི་ལས་ཁོ་རང་ལས་ཆུང་ཙམ་སྤུ་གུ་ཅིག་གི་ལག་པ་ནང་ལ་ཡང་ཅིག་རྒྱུག་པ་ཅིག་འཁྱེར་བྱས། གང་ལྟར་ཅིག་གི་ལམ་སང་ཅིག་གི་ཁ་ཡིན་པ་དང་བསྟུན་བྱས་ཁོ་རང་ལ་ཡང་རྒྱུག་པ་དེ་གཞུས་བྱས་ཤོར་བྱས་ཨ་ནི་ནང་ལ་ཡང་ལོག་ཡོང་བ་རེད། ནང་ལོག་ཡོང་དུས་ཙམ་པ་ལ་ཡང་པ་ཕས་ལམ་སང་ཨ་ལེ་སྤུ་གུ་དེ་རོ་ར་ཞིག་བཟོ་རེད་བ། དངོས་གནས་བྱས་ན་པ་ཕས་རྒྱབ་རྩ་རེ་ཅིག་ལངས་རོགས་བྱས་ན་བསམ་བྱས་ནང་ལ་ཕར་ལབ་ག་ཕྱིན་པ་རེད་བ། ང་འདུག་སེ་རྒྱག་རེས་བརྒྱབ་བྱས་ཤོར་ལ་ཅིག་ཅིག་ཡིན་ནའི་ལས་པ་ཕས་རྒྱབ་རྩ་ལངས་བྱས་ཕར་བཞག་བྱས་ཅིག་གཞུས་བྱས་རོ་ར་ཞིག་བཟོ་བྱས། གང་ལྟར་ཡིན་དང་མིན་ཟེར་ཡ་ཅིག་མེད། གང་ལྟར་རང་རྒྱག་རེས་རྒྱབ་པའི་ཞོར་དུ་ནོར་བ་རེད། རྒྱག་རེས་རྒྱབ་པའི་ཞོར་དུ་ནོར་བ་རེད་ཟེར་ལབ་བྱས་གང་ལྟར་རོ་ར་ཞིག་བཟོ་བྱུང་། དེ་སུ་རེད་ཟེར་ན་ཨ་ནི་རྒན་ཞུས་ཞའོ་ཕིང་ཁོ་རང་ཡིན། འོ་ཁོ་རང་ཡིན་ཟེར་བྱས་གང་ལྟར་ཁོ་རང་གི་མི་ཚེ་ནང་ལ་ཡ་དེ་འདྲས་ཟེར་ཙང་ཁོ་རང་དངོས་གནས་བྱས་ན་ལོ་བཞི་ལྔ་ལ་སླེབས་དུས་ཙམ་པ་ལ་ཡ་ད་ད་ལྟ་རྒྱག་རེས་དེ་ཤོར་མགྱོགས་རེད་དེ་དུས། ད་རྒྱག་རེས་རྒྱབ་པའི་ཞོར་དུ་ནོར་བ་རེད་ལབ་བྱས་དེ་ཞིག་བྱས་གང་ལྟར་འདུག་སེ་བྱས་བྱུང་། དེའི་དངོས་གནས་བྱས་ན་ལོ་བཞི་ལྔ་ལ་སླེབས་པའི་གནས་ཚུལ་རེད། དེ་ལས་ཡིན་ནའི་ལས་མ་འོངས་པ་ད་ལྟ་ལོ་40་དང་50་སླེབས་དུས་ཙམ་པ་ལས་ཅིག་གང་ལྟར་ཅིག་དེ་གི་སེམས་ནང་ལ་ཡང་རྨ་ཁ་ཞེ་པོ་བཟོས་བསྡད་བཞག་དེ་གི་ག་རེ་ཟེར་དགོས་འདུག་ཟེར་ན་ད་གཙོ་ཆེ་ཤོས་ཅིག་ཁོ་རང་གི་ང་ཚོ་མི་ཟེར་མཁན་དེ་ཡིན་གཅིག་མིན་གཉིས་དཔའ་དང་བློ་ཁོག་དགོས་རེད། དཔའ་དང་བློ་ཁོག་དགོས་རེད། གལ་སྲིད་དུས་ནམ་ཡང་ཅིག་གི་བཟོད་བསྲན་དང་ཅིག་གི་བཏང་སྙོམས་མེད་པའི་ལས་ཀ་ཁྲིད་དུས་ཙམ་པ་ལ་ཡང་ཅང་ཁ་ཁ་བསྡད་ཡ་རེད་ཅིག། སོ་སོ་གི་ཅིག་གི་ཁེ་ཕན་དེ་ཚོ་རྩོད་ལེན་བྱེད་མ་ནུས་ཡ་ཅིག། གང་ལྟར་དུས་ནམ་ཡང་དཔའ་ཞུམ་བྱས་བསྡད་པ་ཡིན་ན། ཨ་ནི་ དུས་ནམ་ཡང་རང་རང་སོ་སོ་དེ་ཆགས་ཡོད་མ་རེད། ག་རེ་ཟེར་ན་དུས་ནམ་ཡང་ད་འཁུམ་བྱས་བསྡད་ཡོད་རེད་པ། ང་འདི་དགའ་པོ་ཡོད། ང་འདི་སྐྱིད་པོ་མི་འདུག་ཨོ། ང་ཕ་གི་དགོས་ཡོད། འདི་ང་ལས་ཐོབ་བྱ་དེ་ཨ་འདྲས་ཅིག་ཡོད་ཟེར། ད་དེ་ཚོ་གང་ག་ལབ་ནུས་ཀྱི་ཡོད་མ་རེད་པ། ད་གང་ལྟར་དཔའ་དང་བློ་ཁོག་ཅིག་ཞུམ་པའི་དབང་གིས་དེ་འདྲས་ཅིག་ལབ་མ་ཐུབ་པ་ཡིན་ན་དུས་ནམ་ཡང་རང་རང་སོ་སོ་སུ་ཡིན་པ་དེ་རྙེད་ཀྱི་མ་རེད། ཨ་ནི་རང་རང་སོ་སོ་དེ་སུ་ཡིན་པ་དེ་མ་རྙེད་པ་ཡིན་ན་དུས་ནམ་ཡང་རང་རང་སོ་སོ་ལ་ཡི་དབང་བའི་གི་རྒྱལ་ཁམས་ཅིག་ཡང་རག་གི་མ་རེད། དེ་འདྲས་སོང་ཙང་ཨ་ནི་ཅིག་གི་ཡིན་གཅིག་མིན་གཉིས་དཔའ་དང་བློ་ཁོག་ཡོད་པ། སོ་སོ་ཅིག་གི་བཏང་མྱོང་མེད་པའི་ལས་ཀ་ཨ་འདྲས་ཚོ་ཕར་ལ་ཡང་ཅིག་བརྩོན་ལེན་བྱེད་ཐུབ་པ། ཅིག་མ་གཏོགས་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ཁོ་རང་གིས་ད་ལྟ་ཅིག་གི་སྒྲུང་ཅིག་གསུང་གི་འདུག་ཁོ་རང་གི་སྤུ་གུ་ཚོ་ལ་ཡང་རྟག་པར་སྒྲུང་དེ་བཤད་ཀྱི་ཡོད། སྒྲུང་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་སེང་གེ་དང་ད་གཙོད་ཀྱི་སྒྲུང་ཡིན། ཨ་ནི་སེང་གེ་དང་གཙོད་ཟེར་དུས་ཙམ་པ་ལ་སེང་གེ་དང་གཙོད་ཀྱི་པ་ཕ་ཨ་མ་གཉིས་ཀ་གི་སློབ་གསོ་རྒྱག་གཅིག་པ་གཅིག་རྐྱང་རེད། ཆུང་ཆུང་སྐབས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་ད་བ་ག་མགྱོགས་པོ་གློད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་བྱས་ཨ་ནི་སློབ་གསོ་རྒྱག་གི་རེད། ཨ་ནི། ཡིན་ནའི་ལས་སེང་གེ་གི་ཕ་མས་ཀྱི་སེང་གེ་ཡ་སློབ་གསོ་རྒྱག་དེ་བ་ག་མགྱོགས་པོ་གློད་ཟེར་ད་ག་རེ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་བློ་ཁོག་ཆེན་པོ་གི་མཆོང་བྱས་ད་སོ་སོ་གི་ཟས་དང་དེ་འཚོལ་ཡ་རེད། ཡིན་ནའི་ལས་གཙོད་ཀྱི་པ་ཕ་ཨ་མ་གི་སློབ་གསོ་རྒྱག་དུས་ཙམ་པ་ལ་ཡ་རང་བློ་ཁོག་ཆེན་བ་ག་གློད་མགྱོགས་པོ་རྒྱུགས་ཟེར་ད་ག་རེ་ཟེར་ན་མི་ཚེ་གཅིག་བུད་འགྲོ་ཡ་ད་ཅིག་བཟོད་བསྲན་བྱས་ཨ་འདྲ་རྐྱང་རྐྱང་ལབ་བསྡད་ཀྱི་ཡོད་རེད། སོང་ཙང་ཨ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་གཉིས་ཀྱི་མི་ཚེ་གི་ཁ་ཕྱོགས་ཁོ་རང་ལོགས་ཀ་རེད། སེང་གེ་རྒྱལ་པོ་ཟེར་ཡ་དེ་ཨ་ནི་མ་འོངས་པ་ཅིག་ཆུང་ཆུང་སྐབས་ནས་དཔའ་དང་བློ་ཁོག་དེ་འདྲ་བསླབ་བྱས། བསླབ་དེ་བསྡད་ཙང་ཨ་ནི་རྒྱབ་ལོགས་ལ་ཡ་གཅིག་གི་རི་དྭགས་ཀྱི་རྒྱལ་པོ་ཆགས་པ་རེད། གཙོད་ཟེར་ཏེ་ཨ་ནི་རྟག་པར་ཅིག་བུད་འགྲོ་ཡ་དང་འདྲ་སླེབས་ཙང་ཨ་ནི་མི་ཚེ་གཅིག་གང་ལྟར་ཅིག་བཟོད་བསྲན་དང་ཅིག་གི་ཕམ་ཁ་དང་བྲོས་པ་ཨ་འདྲས་ཀྱི་ནང་ལ་ཨ་ནི་ཅིག་འགྲོ་གི་རེད། ཨ་འདྲས་བྱས་ཙང་ཨ་ནི་ཁོ་རང་གི་གང་ལྟར་ཅིག་གི་ཁོ་རང་གི་མི་ཚེ་ནང་ལོགས་བྱས་པའི་ནི་ད་ཆུང་ཆུང་སྐབས་སུ་ཡ་ད་པ་ཕས་ཀྱི་དཔའ་དང་བློ་ཁོག་དེ་ཚོ་ཁྱེད་རང་མ་བསླབ་དེ་གི་གྱོང་ཞེ་པོ་རག་སོང་ཟེར་ཡ་ཅིག་དང་ཨ་ནི་ཁོ་རང་གི་སྤུ་གུ་ལ་ཡིན་ནའི་ལས་ད་དཔའ་དང་བློ་ཁོག་གི་ཐོག་ལ་ཡ་ཨ་ནི། ཅིག་གི་དགོས་རེད་ཟེར་ཡ་བྱས་བྱས་གང་ལྟར་སློབ་གསོ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་གསུངས་འདུག་ཨ་ནི་གང་ལྟར་ཀྱང་ང་ཚོ་རྒན་ཞུས་ཞའོ་ཕིང་ཁོ་རང་གིས་བྱས་པ་ཡིན་ན་ཨ་ནི་མ་འོངས་པ་གང་ལྟར་ཅིག་གི་དམིགས་བསལ་ཅིག་གི་སྤུ་གུ་ཁོང་ཚོ་བྱས་པའི་ནི་ལས་ཅིག་གི་ང་ཚོ་ནམ་རྒྱུན་མང་ཆེ་ཤོས་ཅིག་ད་དཀའ་སྡུག་མྱངས་ཤེས་པ་རེད་པ། བཟོད་བསྲན་བྱེད་ཐུབ་པ། ཨ་འདྲས་ཀྱི་སློབ་གསོ་ཞེ་པོ་འགྲོ་བསྡད་ཡོད་རེད་པ། ཡིན་ནའི་ལས་ཁོ་རང་གིས་ད་སྤུ་གུ་ཁོང་ཚོ་ལ་ཡ་དཀའ་སྡུག་མྱངས་ཡ་དང་བཟོད་བསྲན་སྐོར་གྱི་ཡ་ད་སློབ་གསོ་ཞེ་པོ་ཞེ་པོ་གང་བྱེད་ཀྱི་མེད། ཨ་ནི་ཡིན་ནའི་ལས་ཆུང་ཆུང་སྒང་ནས་ག་རེ་བསླབ་དགོས་ཟེར་ན་ཙམ་པ་ལ་སྤུ་གུ་ཁོང་ཚོ་ཡ་སྤུས་ཚད་ལྡན་པའི་གི་འཚོ་བ་སྐྱེལ་བཞིན་པ། ཨ་ནི་ཁོ་རང་གིས་ཡིན་ནའི་ལས་སྤུ་གུ་ཁོང་ཚོ་ལ་ཅིག་གི་གཞས་ཡག་པོ་འཁྲབ་ཡ་དེ་ཚོ་ལྟ་ག་ཁྲིད་ཡ། ཞབས་བྲོ་ཡག་པོ་འདྲ་འཁྲབ་ཡ་འདྲ་ལྟ་ག་ཁྲིད་ཡ། རི་མོ་གི་འགྲེམས་སྟོན་ཡག་པོ་འདྲ་ག་འདྲ་ཁྲིད་ཡ། ཟ་ཡ་ཡིན་པ་ནི་ཞིམ་པོ་དེ་ཚོ་ཟ་ག་ཁྲིད་ཡ། དེ་ཚོ་ཆ་ཚང་ལ་ཁོང་ཚོ་ཡ་དུས་ཆུང་ཆུང་སྒང་ནས་བསླབ་བྱས། ཨ་ནི་ཁོང་ཚོ་ལ་ག་རེ་བསླབ་དགོས་ཟེར་ན་སོ་སོ་གི་འཚོ་བ་དེ་སྤུས་ཚད་ལྡན་པ་དེ་སྐྱེལ་ཐུབ་ཡ་དེ་གལ་ཆེན་པོ་ཅིག་བསླབ་ཡ་ཅིག་དང་། ཨ་ནི་སོ་སོ་ཡང་འཚོ་བ་དེ་སྐྱིད་པོ་ཅིག་ཕར་སྐྱེལ་ཡ་དེ་ཚོ་ཡང་གལ་ཆེན་པོ་ཡིན་པ་ཅིག་ཨ་ནི་དེ་ཚོའི་ཐོག་ལ་ཡ་ཅིག་གི་སློབ་གསོ་ཞེ་པོ་བྱེད་བསྡད་ཀྱི་ཡོད་ཟེར་གྱི་འདུག་ཨ་ནི་དེ་ང་ཚོ་རྒན་ཞུས་ཞའོ་ཕིང་ཁོ་རང་ཅིག་གི་པ་ཕ་དང་ཨ་མས་ཀྱིས་ཁོ་རང་ལ་ཤན་ཤུགས་ག་འདྲ་ཞིག་ཐེབས་ཡོད་པ་དང་ཨ་ནི་ཁོ་རང་གི་སྤུ་གུ་མར་སློབ་གསོ་ག་འདྲ་ཞིག་རྒྱག་གི་ཡོད་མེད་དེའི་སྐོར་ལ་ཡ་དེ་འདྲ་ཞིག་གསུངས་ཤག་ཨ་ནི་དེའི་ནང་ཡང་ཡིན་ནའི་ལས་ད། ད་ང་ཚོ་མདང་དགོང་རྒན་ཡུས་མིང་ཧུང་དང་དེ་རིང་རྒན་ཞུས་ཞའོ་ཕིང་ཁོ་རང་གཉིས་ཀྱི་སློབ་གསོའི་ཐོག་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ལྟ་བ་དེ་མ་འདྲ་བ་མང་པོ་རེ་ཞིག་འདུག་མ་འདྲ་བ་མང་པོ་ཞིག་འདུག་འོ་དེ་ད་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ཨ་ནི་ང་ཚོ་སོ་སོ་ཡིན་པའི་ནས་ལས་ད་བསམ་བློ་ཞིག་བཏང་ཡོད་ཀྱི་རེད་བ། ཨོ་ངའི་ཁྱིམ་ཚང་སློབ་གསོ་དང་བསྡུར་བ་ཡིན་ན་ག་འདྲས་རེ་བྱས་ན་འཚམ་པ་ཡིན་ན་རེད་བ། དམིགས་བསལ་རྒན་ཞུས་ཞའོ་ཕིང་ཁོ་རང་གིས་བྱས་པ་ཡིན་ན་སྤུ་གུ་ཡ་དཀའ་སྡུག་མྱངས་ཡ་དང་བཟོད་བསྲན་དེ་ཚོ་མ་བསླབ་ཀྱི་རྒྱུ་མཚན་དེ་ག་རེ་ཟེར་དུས་ཙམ་པ་ལ་ཡ་ང་ཚོ་དཔེ་ཆ་བཞག་ན་ཁྱིམ་བདག་མང་པོ་ཅིག་གིས་ཨ་ནི་སྤུ་གུ་ལ་ཡ་ཅིག་གི་དཀའ་སྡུག་བྱེད་ཐུབ་པ་བཟོད་བསྲན་བྱེད་ཐུབ་པ་དེ་ཚོ་བསླབ་ཡ་དེ་ཡང་ག་རེ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ད་མ་འོངས་པ། ང་ཚོ་ཕ་མ་ཁོང་ཚོ་མ་འོངས་པར་ཡིད་ཆེས་མེད་པ་བྱས་བྱས། ཨ་ནི་སྤུ་གུ་ཡ་གཅིག་གི་དཀའ་སྡུག་མྱངས་དགོས་པ་དང་བཟོད་བསྲན་བྱེད་དགོས་དེ་ཚོའི་སྐོར་སློབ་གསོ་མང་པོ་ཞེ་པོ་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ཁོ་རང་ངོས་ནས་བྱས་པ་ན་མ་འོངས་པར་ཡིད་ཆེས་ཞེ་པོ་ཅིག་ཡོད། དམིགས་བསལ་སྤུ་གུ་གཅིག་གི་ངོས་ནས་བཤད་པ་ན་ཆུང་ཆུང་སྒང་ནས་དཀའ་སྡུག་དང་བཟོད་བསྲན་དེ་ཚོ་ལ་གལ་ཆེ་བ་ཅིག་ག་རེ་ཟེར་དུས་ཙམ་པ་ལ་ཨ་ནི་སྐྱིད་པོ་བྱས་བྱེད་ཡ་དེ་གལ་ཆེན་པོ་རེད་ཅེས་ཞེ་པོ་ལབ་ཀྱི་ཡོད། དེ་ཡང་ཅིག་གི་ང་རང་ངོས་ནས་བྱས་པ་ན་ཅིག་གི་བསམ་བློ་བཏང་ཡ་མང་པོ་རེ་བྱུང་སོང་། ལགས་སེ། ཨ་ནི་དེ་འདྲས་བྱས་བྱས་དེ་རིང་ང་ཚོ་རྒན་ཞུས་ཞའོ་ཕིང་ཁོ་རང་གི་དང་འབྲེལ་བ་གི་ཁྱིམ་ཚང་སློབ་གསོའི་སྐོར་དེ་ད་ག་ཞུ་ཡ་བྱས། གལ་སྲིད་ཡག་པོ་རེ་ཞིག་འདུག་བསམ་ན་བསམ་བློ་བཏང་ཡ་རེ་ཞིག་འདུག་བསམ་ན་ཨ་ནི་ཚང་མས་ཀྱི་འགྲེམས་སྤེལ་མང་ཙམ་གནང་རོགས་གནང་། ཐུགས་རྗེ་ཆེ། Thanks for watching.